དེ་སོང་དུས་དེ་ལ་དང་པོ་དེ་ལ་ཡང་ངས་བཀའ་འདྲི་ཞུ། སྐུ་ངོ་དོན་གཅོད་དེ་ཆིབས་བསྒྱུར་གནང་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་བློ་བཟང་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གསུང་སྒྱུར་གནང་ག་ཕེབས་པ་རེད། ཨ་ནི་དེ་རིང་ད་དང་པོ་དེར་ངས་ག་རེ་ཞུ་དགོས་བསམ་སོང་ཟེར་ན། ཚོགས་ཆུང་གི་ངོ་སྤྲོད་ཐུང་ཐུང་ཞིག་ཞུ་གི་ཡིན་ཞུ་ཡ་ཡིན། དང་པོ་དེ་ལ་ཡང་ང་ཚོ་ཚོགས་ཆུང་ཏུར་པན་ཐ་དེ་རི་ཀོན་འོག་ལ་ཡོད་རེད། ཨ་ནི་རི་ཀོན་འོག་ལ་ཡོད་པའི་རྗེས་ལ་ཡང་ཕྱི་ལོ་1986་87་ལ་ཡང་ནི་དེ་འགྱུར་བ་ཆེན་པོ་ཕྱིན་རྗེས། ཨ་ནི་ང་ཚོ་ས་གནས་ཏུར་པན་ཐ་ཟུར་དུ་ཆགས་པ་རེད། ཨ་ནི་ད་ལྟ་ང་ཚོ་ས་གནས་ཏུར་པན་ཐ་གི་རྒྱུན་ལས་དང་ཨིན་དྲུང་བོད་དྲུང་ད་ཚང་མ་ཁྱུག་ཙམ་ཡར་བཞེངས་གནང་རོགས་གནང་དང་། གཉེར་པ་ད་ཚང་མ་ཡར་བཞེངས་གནང་དང་། གཞན་དག་སློབ་གྲྭའི་འགན་འཛིན་ག་པར་ཕྱིན། སློབ་གྲྭའི་འགན་འཛིན་ཨ་མ་ལགས་ག་པར། ཨ་མ་ལགས། དེ་ཨ་མ་ལགས། སློབ་གྲྭའི་འགན་འཛིན། འཇར་མན་གྱི་དྲུང་ཡིག་ཅིག་བྱས། ཨ་ནི་ལྷན་རྒྱས་ཚང་མ་ཅུང་ཟད་ཡར་བཞེངས་གནང་གིན་པས། དེ་སྐུ་ངོ་དོན་གཅོད་ཀྱིས་མཁྱེན་ཡོད་དོན་དག་ལ་ཡ། དེ་ག་དེ་ས་གནས་ཀྱི་རྒྱུན་ལས་ཡིན། ད་ལྟ་འདི་ནང་ལ་འོས་བསྡུ་ལྷན་ཁང་གི་ཁོ་རང་དེ་རྒྱུན་ལས་ནང་ཡོད་རེད་བ། དེ་ག་བྱས། ཨ་ནི་དེ་ནས་ད་ལྟ་ང་ཚོའི་གི་ཚོགས་ཆུང་ནང་ལ་ཡ་མི་70་ཙམ་ཞིག་ཡོད་རེད། 75་ཙམ་ཞིག་ཡོད་རེད། ད་སྤུ་གུ་དང་ཚང་མ་བརྩིས་ནས། ཨ་ནི་རྒན་ཡོལ་ཐོན་པ་དེ་ག་ཅིག་མི་བརྒྱད་ཙམ་ཞིག་བྱས། ལས་ཡོད་མི་26་རེ་བྱས། ལས་ཀ་ཕྱེད་ཀ་བྱེད་མཁན་མི་དྲུག་ཙམ་ཞིག་བྱས། ཨ་ནི་ཕྲུ་གུ་སྤུ་གུ་15་ཙམ་ཞིག་དེ་འདྲ་བྱས། ཨ་ནི་དེའི་རྗེས་ལ་ལས་མེད་ཨ་ནི་མི་12་ཙམ་ཞིག་དེ་འདྲ་རེ་བྱས། དེ་དུམ་དུས་དེ་ལ་ཡང་75་མན་ཙམ་ཞིག་ཆགས་ཀྱི་ཡོད། ཨ་ནི་ད་འདིའི་ནང་ལ་ཡང་འཐུས་མི་གནང་མྱོང་མཁན་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོའི་བཀའ་དྲིན་གྱིས་ད་ལྟ་དེ་འདྲ་ད་ས་གནས་ཏུར་པན་ཐ་འཚོ་བརྟན་པ་ཡག་པོ་ཞིག་བྱུང་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་ད་ལྟ་དེ་རིང་འདི་ལ་ཡང་རྒན་པ་ཁ་ཤས་ཅིག་ད་ཕར་གནས་གཟིགས་ཕེབས་བྱས་ད་ལྟ་ཚུར་ལོག་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་འདིའི་ནང་ནས་ད་ལྟ་ང་ཚོའི་གི་སོ་སོ་སོའི་སྤུན་ཀྱག་ཉེ་འབྲེལ་དེ་འདྲ་ཁ་ཤས་ཅིག་སྐུ་མགྲོན་ལ་ཡང་གདན་འདྲེན་ཞུས་ཡོད་རེད་ཞུ་ཡ་ཡིན། ཨ་ནི་དེའི་རྗེས་དེ་ལ་ཡང་གལ་ཆེ་ཤོས་དེ་ད་གལ་ཆེ་ཤོས་དེ་དེ་ང་ཚོའི་རྩེད་ཐང་ཨ་ནི་གཞོན་ནུ་ཚོགས་པ་གཞོན་སྐྱེས་ཚོགས་འདུ་དེ་ལ་ཡང་གདན་འདྲེན་ཞུས་པ་ཡིན། གདན་འདྲེན་ཞུ་ཡས་རྒྱུ་མཚན་འདྲ་པོ་དེ་ཡང་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད་ང་རང་ངོས་ནས། ཨ་ནི་དེ་ག་རེ་ཡིན་ཟེར་ན། འཐུས་མིའི་ཚོགས་འདུའི་ནང་ལ་ཡང་ད་ལྟ་གཞོན་སྐྱེས་དང་རྒན་པའི་གྲས་ལ་ཡང་ཅིག་བར་སྟོང་འདྲ་པོ་ཞིག་འདུག་ཟེར་བྱས་དེ་འདྲའི་གསུང་ཡས་བྱུང་བ་རེད། ཨ་ནི་དེ་ཕར་ཚུར་ང་ཚོའི་གི་འཐུས་མིའི་ཚོགས་འདུའི་ནང་ལ་ཡང་ག་རེ་ཟེར་བགྲོ་གླེང་མང་པོ་བྱུང་སོང་། ཨ་ནི་ད་རིང་འདི་ལ་ཡང་ངས་གདན་འདྲེན་ཞུ་ཡས་ཁོང་ཚོ་གདན་འདྲེན་ཞུ་ཡས་གང་ཡིན་ཟེར་ན། ང་རང་ཚོའི་རྗེས་ལ་ཡང་ཨ་ནི་ཁོ་རང་ཚོ་གི་ ཁོ་རང་ཚོས་མ་གནང་རང་གནང་རེད། དེ་སོང་དུས་ད་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། དེ་སོང་ཙང་ད་རིང་ཁོ་རང་ཚོ་འདིར་གདན་འདྲེན་ཞུ་ཡ་དེ་དེ་འདྲ་ཡིན། ཨ་ནི་ང་ཚོ་ཕན་ཚུན་ནང་དང་འབྲེལ་བ་ག་འདྲ་བཞག་དགོས་མེད། ཨ་ནི་སྐུ་ངོ་གི་དེ་འདྲ་སྐར་མ་10་15་ཅིག་གི་བཀའ་སློབ་རྒྱུན་འཁྱོངས་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་སྤྱིའི་གི་ད་བོད་སྤྱིའི་གི་རྩ་དོན་དོན་དག་ལ་ཡང་སློབ་སྟོན་ཞིག་གནང་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐོག་མ་དེ་བོད་རྒྱལ་ལོ་2144། རབ་གནས་མེ་མོ་བྱ་ལོ་ཡི་གནམ་ལོ་གསར་དུ་བཞད་པའི་ཨ་ནི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་འདི་ད་རིང་ང་ཚོ་ཏུར་པན་ཐ་ཚོགས་ཆུང་གི་ད་ནི་ལོ་གསར་དང་ནི་ཚོགས་འདུ་ཨ་ནི་རྒན་གཞོན་གྱི་འབྲེལ་བ་བྱས་པ་དང་ཚང་མ་གཅིག་ལྕོགས་སུ་བྱས་པའི་ད་ནི། ཨོ། དེ་འདྲ་ཡིན་དུས་དེ་ ཚོགས་པ་འདིའི་མགོ་ལ་ཆིབས་བསྒྱུར་བསྐྱངས་པའི་ད་ནི་ཨ་ནི་དོན་གཅོད་སྐུ་ངོ་མཆོག་དང་། ཨ་ནི་ང་རང་ཚོ་གསར་གཏོད་ཀྱི་ཚོགས་གཙོ་ཁ་ཐ་པ་བཀྲ་ཤིས་ལགས་དང་། དེ་ནས་ང་ཚོ་སྐད་གཉིས་སྨྲ་བའི་དབང་པོ་བློ་བཟང་ལགས་བཅས། ཨ་ནི་དམིགས་བསལ་གྱི་ད་རེས་ང་ཚོ་སྐུ་མགྲོན་ཨ་ནི་རྩེད་ཐང་གི་གཞོན་ནུ་ཨ་ནི་ཁོ་རང་ཚོ་འདི་ལ་དམིགས་བསལ་གྱི་གདན་འདྲེན་ཞུས་ཡོད་རེད། དེ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་ཐུབ་པའི་ཐང་གི་ཚོགས་ཆུང་མ་ཡིན་པའི་ད་ནི་སྐུ་མགྲོན་རྣམ་པ་དང་། ཨ་ནི་ཐུབ་པའི་ཐང་གི་ཨ་ནི་ཚོགས་མི་རྒན་གཞོན་བར་གསུམ་ཚང་མ་ལ་ང་ཐུབ་པའི་ཐང་ཚོགས་ཆུང་གི་ཨ་ནི་ཕོ་བྲང་གི་ད་ནི་ཚབ་ཞུས་ནས་ད་ནི་ཚང་མ་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་དེ་འདྲ་ཡིན་ནོ་འདི་ད་ང་ཚོ་སྤྱིར་བཏང་བོད་པ་གི་དུས་ཚོད་དང་བོད་པ་གི་མཛད་རིམ་ཅིག་ཡིན་ནོ་འདི་ཨ་ནི་ག་དུས་ཡིན་ན་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་སྤྱིར་བཏང་གི་ང་ཚོ་དོན་གཅོད་ཀྱི་མཛད་རིམ་འདྲ་པོ་དེ་ང་ཚོ་དེ་ཡིག་ཐོག་ལ་མར་ལ་ཕབ་ཡ་དེ་ཆུ་ཚོད་དང་པོ་དང་ཕྱེད་ཀ་འདྲ་པོ་ཅིག་མགོ་ལ་མར་ཕབ་ཡོད་རེད། ཡིན་ན་ཡང་ད་ད་ལྟ་ཆུ་ཚོད་གཉིས་པ་དང་ནི་གཉིས་པ་ཡོལ་ཚར་སོང་། འོ་དེ་འདྲ་ཡིན་ནོ་འདི་དེ་ནི་དང་པོ་ང་ཚོ་མཛད་རིམ་དྲུག་པ་མགོ་ལ་ཨ་ནི་རང་སྐྱོང་དོན་གཅོད་སྐུ་ངོ་མཆོག་ནས་ད་ནི་ཨ་ནི་རྒན་གཞོན་གྱི་འབྲེལ་བ་འདི་ད་ལྟ་གསར་གཏོད་ཀྱི་ད་ནི་ངོ་སྤྲོད་བྱེད་ཡོང་ནང་བཞིན་གྱི་གལ་ཆེ་རང་བཞིན་ལྡན་པ་འདི་ག་ཚད་ཅིག་ཡིན་མིན་སྐོར་ལ་ཨ་ནི་བཀའ་སློབ་གནང་རྒྱུ་དེ་ཡིན། ཨ་ནི་དེ་གི་རྗེས་ལ་དེ་ནི་ད་དེ་གི་རྗེས་ལ་ཟེར་ན་དེ་གི་མཛད་རིམ་བརྒྱད་པ་འདི་དེ་ནི་ད་ངས་སྤྱིར་བཏང་ཕྱི་ལ་སེང་གེ་གི་མི་རྟགས་ཟིན་འདྲ་པོ་ཅིག་གི་ཕོ་བྲང་དུ་མི་ཁུར་ཡོད་རེད། སྤྱིར་བཏང་ཕོ་བྲང་བྱེད་ས་དེ་ཧ་ཅང་དཀའ་ལས་ཁག་པོ་ཡོད་རེད། ང་ལྟ་བུ་གི་ད་ནི་དེ་འདྲ་ཅིག་གི་ཕོ་བྲང་གི་ཚད་གཞི་དེ་བསྡད་ཡོད་མ་རེད། དེ་ད་དེ་གི་ད་ནི་ཤུགས་ལ་ཨ་ནི་བོད་ཀྱི་ད་ནི་རྒྱལ་རབས་དང་ནི་ཨ་ནི་སྲིད་ཀྱི་བྱུང་སྐོར་ལ་ཨ་ནི་འགྲེལ་བཤད་ཐུང་ཐུང་ཅིག་ཞུ་རྒྱུ་ཅིག་དེ་ཡོད་རེད། ཨ་ནི་ད་དང་པོ་མཛད་རིམ་དོན་གཅོད་ཀྱི་མཛད་རིམ་འདི་འགོ་མ་བཙུགས་གོང་ལ་ང་ཚོ་རྩེད་ཐང་གཞོན་ནུ་གི་ད་ནི་ཨ་ནི་ཁོ་རང་ཚོ་གི་གཞོན་ནུ་ཚོགས་པ་དེ་ངོ་སྤྲོད་མདོར་བསྡུས་ཅིག་དང་ནི་ཨ་ནི་ཚོགས་མི་ད་རེས་འདི་ལ་ཕེབས་ཡག་འདི་ཚོ་ངོ་སྤྲོད་ཅིག་གནང་རོགས་གནང་ཟེར་ནས་ཞུ་བ་ཡིན། ཐུགས་རྗེ་ཆེ། ང་དེ་ལ། གཅིག་པ། ཡ། ཨོ་ཁེ། ངའི་མིང་ལ་བསྟན་འཛིན་བསོད་ནམས་ཡིན། ཨ་ནི་ང་གཞོན་ནུ་ཚོགས་ཆུང་རྩེད་ཐང་གི་ཚོགས་མི་ཡིན། ཨ་ནི་ང་འདི་བྱས་ནས་ང་དེ་རིང་འདིར་གཞོན་ནུ་ཚོགས་ཆུང་རྩེད་ཐང་གི་ཚབ་ཞུས་ནས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་གལ་སྲིད་ངས་དེ་རིང་འགྲེལ་བཤད་རྒྱག་པའི་སྐབས་ལ་ནོར་འཁྲུལ་བྱུང་ན་ནི་དགོངས་དག་ཞུ་ཡ་ཡིན། ངས་ལ་ཡ་སྐུ་ངོ་དོན་གཅོད་དེ་རིང་དེ་ས་ཇི་ནི་ཝ་ཕེབས་པ་ལ་ཐུགས་རྗེ་གནང་ཞུ། ཐུབ་པ་དང་འཐུས་མི་ཚོགས་གཙོ་དང་ཚོགས་གཞོན་ཚང་མ་དེ་རིང་ང་ཚོ་གཞོན་ནུ་ཚོགས་ཆུང་རྩེད་ཐང་ལ་སྐད་བཏང་ནས་སྙིང་ཐག་པ་ནས་ཐུགས་རྗེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་རིང་ང་ཚོ་གི་གཞོན་ནུ་ཚོགས་ཆུང་དང་ཐུབ་པ་དང་གི་ཚོགས་ཆུང་འདི་འབྲེལ་བ་བཏང་བ་འདི་ཐེངས་མ་དང་པོ་རེད་བསམ་གྱི་འདུག་ཨ་ནི་དེ་རིང་ང་ཚོ་གཞོན་པ་དང་རྒན་པ་དེ་རིང་དེ་དྲི་བ་དྲིས་ལན་འདི་བྱས་ནས་ཨ་ནི་ད་ནང་བཞིན་འདི་ང་ཚོའི་བསམ་ཚུལ་བརྗེ་ལེན་འདི་དཔེ་གལ་ཆེན་པོ་མཐོང་འདུག་འདི་དེ་རིང་ང་ཚོ་དེ་ལ་སྐད་བཏང་ནས་དགའ་པོ་ཞེ་དྲག་བྱུང་། ཨ་ནི་ངེད་ཀྱི་ཁྱུག་ཙམ་དེ་ང་ཚོ་གི་ཚོགས་ཆུང་ངོ་སྤྲོད་བྱས་ན་འགྲིག་རེད། ཨོ་ཁེ། ཨ་ནི་ང་ཚོ་གི་ཚོགས་ཆུང་ལ་ཚོགས་མི་20་ཡོད་རེད། ཨ་ནི་ང་ཚོ་ས་གནས་ཚོགས་མི་ས་གནས་ད་ཏུར་བན་ཏཱལ་དང་རི་ཀོན་ཚལ་ད་སྟོད་ཏཱལ་རེད། ཨ་ནི་ཡིན་ནའི་ང་ཚོ་ཚོགས་མི་ད་ཛུ་རིག་དང་ཨེལ་དང་ཨེཕ་རེ་ཏི་ཁོན་ནས་ཡོད་རེད། ཨ་ནི་ད་ང་ཚོ་འདི་ཚོགས་མི་གོ་བ་ཁ་ས་ནས་སླེབས་ཡོད་རེད་ད། ཨ་ནི་ང་ཚོ་ཟླ་བ་ལ་ཐེངས་མ་གཅིག་ཚོགས་འདུ་ཚུགས་ཡོད་རེད། ཨ་ནི་ང་ཚོ་ཚོགས་འདུ་འདི་དུས་སྐབས་ལ་ང་ཚོའི་དབུ་འཛིན་གྱིས་བོད་ཀྱི་གནས་སྟངས་དང་བོད་ཀྱི་གནས་ཚུལ་སྐོར་ལ་ང་ཚོ་ལ་འགྲེལ་བཤད་རྒྱབ་ཀྱི་རེད། ཨ་ནི་ང་ཚོ་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་འདུག་ག་ཅི་ནས་ཞུས་ན། ད་སོ་སོ་འདི་བོད་ཀྱི་གནས་ཚུལ་དང་གནས་སྟངས་འདི་ཡག་པོ་ཤེས་ན་འདི་སོ་སོ་འདི་སེམས་ཤུགས་འཕར་ཡ་དང་སོ་སོ་འབྲེལ་བ་བྱེད་ཡ་འདི་དོན་དག་ལ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ལོ་རེ་ལ་བྷ་སི་ཀེ་བྷོལ་རྩེད་མོ་གི་འགྲན་བསྡུར་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་ད་ནང་བཞིན་ང་ཚོ་མཁན་རིན་པོ་ཆེ་མཉམ་དུ་ནང་ཆོས་ཀྱི་དྲི་བ་དྲིས་ལན་གཞོན་སྐྱེས་ཚོ་དམིགས་བསལ་གཞོན་སྐྱེས་ཚོ་ལ་དྲི་བ་དྲིས་ལན་འདི་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་ད་ཨ་ནི་ང་ཚོ་དགོན་པ་ལོ་ལ་དགོན་པ་ཐེངས་མ་གཅིག་གཙང་མ་བཟོ་བ་འགྲོ་གི་ཡོད། ལོ་གསར་སྔོན་ལ། ཨ་ནི་དེ་ད་ག་རང་ཡོད། ཨ་ནི་ལྷན་རྒྱས་ཚོ་དེ་ གཞོན་སྐྱེས་ངོ་ཤེས་མཁན་ཡོད་ན་ཨ་ནི་ང་ཚོ་གི་དབུ་འཛིན་ལ་དེ་འབྲེལ་བ་གནང་རོགས་གནང་། ཡིན་ནའི་ཡང་མེད་ན་ང་ལ་ཡང་འབྲེལ་བ་གནང་ན་འགྲིག་གི་རེད། ད་ག་རང་ཡིན། ཐུགས་རྗེ་གནང་། རྩེད་ཐང་གཞོན་ནུ་གི་ཨ་ནི་ཚོགས་མི་བསྟན་འཛིན་ལགས་ཀྱིས་ཨ་ནི་རྩེད་ཐང་གཞོན་ནུའི་སྐོར་ལ་ངོ་སྤྲོད་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ད་ང་ཚོ་མཛད་རིམ་མུ་མཐུད་ནས་མར་ཕེབས་ཡ་ཡིན། ད་ནི་རང་ལྗོངས་དཔལ་ལྡན་སྐུ་ངོ་དོན་གཅོད་མཆོག་ནས་ཨ་ནི་རྒན་གཞོན་གྱི་འབྲེལ་བ་དང་གལ་ཆེ་རང་བཞིན་ལྡན་པ་དང་འོ་ག་ཚད་ཅིག་ཡིན་མིན་འོ་དེ་སྐོར་ལ་བཀའ་སློབ་གནང་གི་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དོན་གཅོད། ནང་ཆོས་ངོ་སྤྲོད་དང་ཆབ་སྲིད་སློབ་གསོ། དེ་གཉིས་དེ་ཏོག་ཙམ་གལ་ཆེན་པོ་ཅིག་ལ་ཡང་ངོས་འཛིན་གནང་ནས། དེ་ཡང་ས་ཁུལ་ཚང་མ་ལ་ཡང་དངོས་སུ་བཅར་བ་ཡིན་ན། མི་མང་ལ་ཏོག་ཙམ་ཅིག་བརྡབ་གསིག་ཆུང་བ་བྱས། མི་འཛོམས་ཡ་མང་ང་། ད་དེ་བཅར་མཁན་དེ་སུས་བཅར་གི་རེད་ཞུས་པ་ཡིན་ན། ཨ་ནི་རི་ཀོན་མཁན་རིན་པོ་ཆེ་དང་དོན་གཅོད་གཉིས་ཀྱིས་བྱེད་རོགས་བྱེད་བྱས་ནས་རེ་འདུན་ཐུགས་སུ་གནང་བ་རེད། བྱས་ཙང་དེ་རེ་འདུན་གནང་བ་ཡིན་དུས། ང་གཉིས་གཉིས་ཀྱིས་ད་དེ་ཁོམ་ས་མ་རེད། ཐུབ་ས་མ་རེད་ཟེར་ཡ་ཅིག་ལབ་མ་ནུས་པ་བྱས། ག་རེ་ཟེར་དུས་མི་མང་འཐུས་མི་གི་ནང་ནས་གལ་ཆེན་པོ་ཅིག་ལ་བརྩིས་ནས་ཐག་གཅོད་གནང་ཡིན་དུས། ཐག་གཅོད་དེ་ལ་ང་ཚོས་བརྩི་བཀུར་ཞུས་ནས་རེད། ད་གང་ཐུབ་པ་ཅིག་ང་གཉིས་བཅར་གི་ཡིན། ཨ་ནི་ང་གཉིས་བཅར་བའི་སྐབས་ལ་ས་ཁུལ་སོ་སོ་ལ་བཅར་ཡ་དེ་ང་གཉིས་གཉིས་ཀྱི་དུས་ཚོད་བཟོས་ནས་བཅར་གི་ཡིན་ཟེར་ལབ་པ་ན། ཏག་ཏག་ཅིག་བསྡད་ཀྱི་ཡོད་འགྲོ་མེད་འགྲོ། དེ་ལས་མི་མང་རང་ལ་དུས་ཚོད་ག་རེ་སྟབས་འགྲིག་གི་འདུག་དེ་ཅིག་བལྟས་ན་བྱས་ནས་ཐུགས་སུ་བཏབ་པ་རེད། དེ་བྱེད་དུས་ས་ཁུལ་ཕལ་ཆེ་ཅིག་ལ་ས་ཁུལ་རང་གི་སྟབས་འགྲིག་སྟབས་འགྲིག་ནས་འགྲིག་གི་ཡོད་པ་ན། ཨ་ནི་མཁན་རིན་པོ་ཆེ་དང་ང་གཉིས་ལ་ཡ་དུས་ཚོད་འདི་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་འདྲས་ཞུས་པ་རིགས་གཅིག་ཡོད། རིགས་གཅིག་ལ་ང་གཉིས་གཉིས་ཀྱིས་འོ་ད་ཟླ་བ་འདི་འདྲས་འདི་འདྲས་ཅིག་གི་ནང་ལ་ཉི་མ་གཉིས་གསུམ་ཅིག་ང་གཉིས་ཀྱི་དུས་ཚོད་ལ་བྱས་ན་ཨ་ནི་ཏོག་ཙམ་ཁོམ་པ་མེད་འགྲོ། དེ་འདྲའི་འདྲ་པོ་ཅིག་ལབ། ཡང་དེ་ལབ་པ་ལ་བརྟེན་ནས་ས་ཁུལ་སོ་སོའི་ནང་ལ་གོ་བསྡུར་ཞུས་ནས་གཏན་འཁེལ་བ། གང་ལྟར་ཅི་རིགས་པ་ཅིག་བྱུང་ཡོད་རེད། ད་ལྟ་བར་དུ་ད་ས་ཁག་བཅུ་གྲངས་ཅིག་ལ་ང་ཚོ་སྐོར་ར་བརྒྱབ་པ་རེད། འོ་དེའི་ནང་ཚན་ནས་དེ་རིང་ཐུར་ཕིན་ཏག་གི་དེ་ད་ཟླ་བ་འགའ་ཤས་གོང་ནས་ཡ་དེ་རིང་གི་ཉིན་མོ་དེ་ཐུགས་ཐག་གཅོད་གནང་བ་ཞིག་རེད། དེ་ཐག་གཅོད་གནང་བའི་སྐབས་ལ་མཁན་རིན་པོ་ཆེ་ས་ཁུལ་གཞན་དག་ཅིག་ལ་ཕེབས་དགོས་ཀྱི་ཡོད་བྱས་ནས་བཅར་མ་ཐུབ་པ་རེད། ད་ང་ལྟ་བུ་ཞིག་ཡིན་ན་དངོས་གནས་བྱས་ན་དེ་རིང་ང་ཚོ་རྦད་དེ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཆགས་སོང་། ལས་ཀ་མང་པོ་ཡོད། སང་ཉིན་ཞོགས་ཀས་རྒྱ་གར་ལ་ཐོན་འགྲོ་མཁན་ཡིན། དེ་བྱེད་དུས་ལས་དོན་གྱི་ཆ་ནས་རྦད་དེ་ཁག་པོ་ཞེ་པོ་ཅིག་གི་ཆགས་སོང་སྟེ། ཡིན་ནའི་འདིའི་ཟླ་བ་ཁ་ཤས་སྔོན་ནས་ཐག་གཅོད་གནང་ང་ཅིག་དེའི་ནང་ལས་ཁ་སང་བཀྲ་ཤིས་ལགས་ཀྱིས་གསུང་ཡག་ལ་ད་འདི་རྩེད་ཐང་གཞོན་ནུ་ཁོང་ཚོ་ཅིག་ཕེབས་ཀྱི་ཡོད་ཞུས་དུས་འདི་དཔེ་གནད་འགག་དཔེ་ཆེན་པོ་འདུག་ད་དེ་འདྲས་ཅིག་ལ་ཡ་ང་ཚོ་བཅར་མ་ཐུབ་པ་ཡིན་ན་ཡང་འདི་ཏོག་ཙམ་བསྡད་མ་སོང་བསམ་ནས་ཨ་ནི་ཨུ་ཚུགས་བརྒྱབ་ཅིང་དེར་ཚུར་བཅར་བ་རེད། བྱས་ན་བཅར་བ་ཡིན་དུས་ད་རྣམ་པ་ཚོ་ད་རིང་དངོས་སུ་ང་ཚོ་མཇལ་ཡ་བྱུང་བ་དང་། རྩ་བའི་ཁྱེད་རང་ཚོ་མི་གནམ་ལོ་གསར་ཚེས་ཀྱི་འདུ་འཛོམས་ཅིག་གནང་། ཨ་ནི་དེ་འཐུས་མི་གི་བརྒྱུད་ནས་ད་ཡང་ཟླ་བ་མང་པོའི་གི་གནས་ཚུལ་མང་པོ་ཅིག་རྣམ་པ་ཚོ་ལ་གསལ་བཤད་ཞུ་དགོས། དེ་ག་ནང་བཞིན་ཅིག་རྒྱལ་རབས་ལོ་རྒྱུས་མཚོན་པའི་སྟབས་གཅིག་དོན་གཉིས་བྱས་ནས་རྣམ་པ་ཚོ་འདིར་ཉི་མ་གཅིག་གཉིས་ཅིག་ཚང་མ་ཐུག་འཛོམས་གནང་ཡ་ཅིག་གནང་ཤག་བྱས་ཙང་ད་དེ་ཚོ་ཡག་པོ་ཞེ་དྲག་བྱུང་ཤག་བསམ་གི། འོ་དེའི་ཆ་ཤས་བྱས་ནས་ང་ཚོ་འདིར་བཅར་བ་རེད་མ་གཏོགས། དེ་མིན་པའི་རྒྱུ་མཚན་གང་ཡང་ཡོད་མ་རེད། ད་དེ་བཅར་དགོས་ཡ་དེ་ག་རེ་བྱས་ནས་བཅར་བ་རེད་ཞུས་པ་ཡིན་ན། མི་རབས་རྒན་པ་དང་གཞོན་པའི་བར་གྱི་དཀའ་ངལ་དེ་དང་གནས་སྟངས་དེ་དང་ང་ཚོ་མི་རབས་བརྗེ་པོ་ཐེབས་འགྲོ་གི་ཡོད་དུས། བོད་ཀྱི་གནད་དོན་གྱི་ཐོག་ལ་ཡང་འགྱུར་བ་ག་འདྲས་འགྲོ་གི་འདུག་བཟང་ཕྱོགས་ཀྱི་འགྱུར་བ་འདུག་གས་ངན་ཕྱོགས་འགྱུར་བ་འགྲོ་གི་འདུག་ཨོ་ད་དེ་ཚོའི་རིགས་དེ་ལ་ཡང་ང་ཚོ་ཐོག་ཅིག་གསལ་འདེབས་ཞུ་ཡ་བཟོ་འདྲ་པོ་ཅིག་གི་གནས་སྟངས་ཅིག་རེད། དོན་གཅོད་དངོས་གྲུབ་ལགས möchte Sie alle hier herzlich willkommen heißen und insbesondere die Sektion hier, die Jugendsektion Zeta eingeladen hat, und das hat ihn besonders gefreut. Und der Grund, warum wir hier heute zusammengekommen sind, ist nichts anderes als das wurde in die Wertegemeinschaft im Regionalparlament mal beschlossen. Nach längerer Diskussion hat man sie dann auch festgestellt, dass es die Möglichkeit bieten sollten, den Jungen und auch Älteren, dass man von Khen Rinpoche aus die buddhistische Philosophie erklärt und vom Herrn Mutula aus die politische Situation und Exilregierungsvorgehensweise. Und deshalb hat Herr Mutula ausdrücklich gesagt, dass er sehr froh ist, dass hier die Jugend Sektion Zedan vertreten ist. Und der Grund, warum Sie diese Treffen organisiert haben, ist eben diese Diskrepanz zwischen jungen und auch älterer Generation, dass es so etwas existiert und woher kommt das und ob das in eine positive oder in eine negative Richtung geht, darüber können wir dann auch diskutieren und das ist der Grund, warum von der Tibeter Gemeinschaft Schweiz das diese Treffen organisiert haben. Und Sie haben jetzt bis jetzt etwa 20 Orte schon besucht, 16 Orte besucht und heute konnte nur Herr Ngurula hier anwesend sein, weil Khen Rinpoche woanders gehen musste und auch trotzdem, obwohl Herr Ngurula morgen nach Indien muss und jetzt momentan sehr viel Arbeit auf ihm steht, dass er doch diese Treffen hier sehr wichtig gefunden hat und dass er wegen der Jugend auch hier heute gerne anwesend sein wollte. བྱས་ཙང་ད་ད་རེས་མཛད་རིམ་ནང་ལ་ང་ཚོ་ཁག་གཉིས་བྱས། ད་གིན་དེ་བཀྲ་ཤིས་ལགས་གསུང་ཡ་དེ་དང་པོ། རྩེད་ཐང་གཞོན་ནུ་རྣམ་པ་ཚོ་ང་ཚོ་ཟུར་དུ་ད་ལྟ་མཇལ་གྱི་ཡོད་པ་ཡིན་ཙང་རྣམ་པ་ཚོ་གི་ཆེད་དུ་ད་ངས་འདི་ནས་གནས་ཚུལ་ཁ་ཤས་ཤིག་སྙན་སེང་ཞུ། ཡང་འདི་ནས་ང་ཚོ་དྲི་བ་དྲིས་ལན་ཡོད་པས་ན་དྲི་བ་དྲིས་ལན་རྣམ་པ་ཅིག་བྱས། དེ་གྲུབ་ཚར་བའི་གཞུག་གུ་ནས་ངས་སྤྱི་ཡོངས་ཀྱི་ས་ཁུལ་སོ་སོར་བཅར་བའི་གནས་སྟངས་དེ་ང་ཚོ་འདི་བསྒྱུར་མ་དགོས་པ་བྱས་བོད་སྐད་རང་ལ་ཆ་ཚང་ཅིག་ཞུས། མང་ཚོགས་སྤྱི་ཡོངས་ཀྱི་དེའི་སྐབས་ལ་གཞོན་ནུ་རྣམ་པ་ཚོས་མཁྱེན་གྱི་རེད། ཁོ་ཡང་ག་རེ་ཟེར་དུས་ཚང་མ་བསྒྱུར་གྱི་བསྡད་ན་དེ་ཆུ་ཚོད་མང་པོ་ཞེ་པོ་ཅིག་འགོར་འགྲོ་ཡ་ཉེན་ཁ་འདུག་དེ་ཡིན་དུས་དང་པོ་དེ་ད་ལྟ་གཞོན་ནུ་རྣམ་པ་ཚོ་ལ་ད་གཅིག་བྱས་ན་རྣམ་པ་ཚོས་ད་གིན་གྱི་བཀའ་མོལ་གནང་སྟངས་དེ་ལ་བལྟས་ན་ཚང་མ་བོད་སྐད་ཡག་པོ་ཡོད་ས་རེད། ཨ་ལེ་གསུང་ཡག་ལ་དཀའ་ངལ་ཏོག་ཙམ་ཡོད་ནའི་ཕལ་ཆེར་གོ་ཡག་ལ་སྣང་དག་ཡོད་ས་མ་རེད་བསམ་གི། ངའི་ཚིག་དེ་ཚོ་ཅིག་གང་གསལ་གསལ་གང་ཁ་རི་ཁ་ཐུག་གི་ག་རེ་ཡོང་གི་ཡོད་པ་དེ་འདྲས་བཟོ་འདྲ་ཞུས་པ་ཡིན་ནའི་རོབ་ཙམ་ཅིག་མཁྱེན་མདོག་ཁ་པོ་རེད་དེ། ད་ཡིན་ནའི་ད་ལྟ་འདི་དེ་རིང་བློ་བཟང་ལགས་འདིར་ཡོད་པ་ཡིན་ཙང་བློ་བཟང་ལགས་ཀྱིས་བསྒྱུར་གྱི་བསྒྱུར་གྱི་གནང་ཡ་དེ་བྱས། གཞོན་ནུ་རང་གི་ཆེད་དུ་ང་ཚོ་ག་རེ་ཡོད་པ་ཅིག་དེ་ཅིག་གནང་། དེའི་གཞུག་གུ་ནས་མང་ཚོགས་དེ་ང་ཚོ་སྤྱི་ཡོངས་ཀྱི་ཐུགས་སུ་འགྲོ་བཞག་པ་ཡིན་ན་དུས་ཚོད་ཀྱི་ཆ་ནས་སྟབས་བདེ་མེད་འགྲོ་བསམ་འདུག་བྱས་ཙང་དེ་འདྲས་ཅིག་ཡིན། ཨ་ནི་རྣམ་པ་ཚོས་ངས་འདི་ནས་སྐར་མ་10་15་ཞིག་ཞུས། དེའི་གཞུག་གུ་ནས་ང་ཚོ་དྲི་བ་དྲིས་ལན་བྱས་ལྷན་རྒྱས་ཚོའི་དགོངས་འཆར་ག་རེ་དེ་ཚོ་ཅིག་དེ། དེ་གྲུབ་པའི་གཞུག་གུ་ནས་ང་ཚོ་གཅིན་པ་ཅིག་བཏང་སྦ་གསང་ཅིག་བཏང་དགོས་བྱུང་ན་བཏང་ཡང་བསྐྱར་དུ་ཚོགས། དེའི་སྐབས་ལ་ཡང་གཞོན་ནུ་རྣམ་པ་ཚོས་མུ་མཐུད་ནས་བཞུགས་པ་ཡིན་ན་ནི་ཡག་པོ་ཞེ་དྲག་འདུག་ཁོ་བཞུགས་ནང་ག་རེ་ཡིན་ནའི་གནས་སྟངས་ཅིག་དོན་འགྲོ་གི་རེད། ང་ཚོས་བཤད་ཡ་དེ་གས་དེ་ང་རང་ཚོའི་བོད་པ་སྤྱི་ཡོངས་ཀྱི་གནས་བབ་ཅིག་གི་ཐོག་ལ་ང་ཚོ་ཞུ་བསྡད་ཀྱི་ཡོད་པ་ཡིན་ཙང་། ཕན་ཐོགས་ཀྱི་མེད་པ་ཡིན་ནའི་གནོད་ཕལ་ཆེར་སྐྱེལ་གྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་དགོངས་པ་བཞག་པ་བྱེད་རོགས་བྱེད། དེ་རིང་ད་གཙོ་བོ་དེ་རིང་གཞོན་ནུ་རྣམ་པ་ཚོ་མཇལ་ཡ་དེ་ང་ཚོའི་དམིགས་ཡུལ་འདི་རེད། ད་གཞོན་པ་ཚོ་མཉམ་དུ་ཅིག་ཐུག་ཐུབ་ན་བསམ་པའི་དམིགས་ཡུལ་འདི་རེད། འཐུས་མི་ཚོ་ལ་མ་ནས་ཀྱི་ཐག་གཅོད་ག་རེ་གནང་ཡོད་རེད། རེ་བ་དེ་གཞོན་གཞོན་གང་མང་མང་ཅིག་ཕེབས་པ་བྱེད་རོགས་བྱེད་དེ་ཞུས་ཡོད་རེད། ནང་ཆོས་ཀྱི་ཐོག་ལ་ཡིན་ནའི་རེད། ཆབ་སྲིད་ཐོག་ལ་ཡིན་ནའི་རེད། ད་འགན་དེ་གཞོན་ནུ་སྒང་ལ་བབས་འགྲོ་གི་རེད་བ། ད་གིན་དེ་བཀྲ་ཤིས་ལགས་མིག་དཔེ་ཁྲིད་སོང་ང་། དེ་མིག་དཔེ་ཁྲིད་ཡ་དེ་གནད་འགག་དཔེ་ཆེན་པོ་རེད། སྤྱི་པའི་དོན་དག་ལ་འགན་ཆེན་པོ་ཅིག་ཡོད་པ་ཡིན་ཙང་ད་དེ་ལ་ཡ་མ་འོངས་པ་གི་ལོ་50་60་གི་གཞུག་ལ་ག་རེ་ཡོང་ས་རེད། ཚོད་དཔག་ཅིག་མཐོང་གི་ཡོད་རེད་བ། བྱས་ཙང་དེའི་གནས་ཚུལ་གྱི་ཆ་ནས་དེ་ཚོ་ཞེ་དྲག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་མི་རྒན་པ་ད་ལོ་རེ་ལོ་རེ་རྫོགས་འགྲོ་གི་ཡོད་རེད། དེ་ཁོ་རང་བཞིན་འགྲོ་སྟངས་དེ་རེད་བ། ད་ནང་བཞིན་ལོ་རེ་ནས་ལོ་རེ་ལ་ལོ་མཐོ་རུ་སླེབས་ཀྱི་རེད། མི་རྒས་འགྲོ་གི་ཡོད་རེད། འཁོབ་འགྲོ་གི་ཡོད་རེད། ང་ཚོས་ན་རྒས་རྫི་རྡིབ་ཟེར་ཡ་དེ་རེད། ན་གི་ཡོད་རེད། ནམ་རྒྱུན་ནང་བཞིན་གྱི་འགྲོ་ས་ལ་འགྲོ་ཐུབ་ཀྱི་མ་རེད། ཞལ་ལག་ནམ་རྒྱུན་ནང་བཞིན་མཆོད་ཐུབ་ཀྱི་མ་རེད། ད་ཁོ་ལོ་འབྱུང་བས་རྒུད་ཡོང་དུས་རང་བཞིན་གྱི་རེད་བ། ན་བའི་ཆ་དེ། དེ་ནས་རྒན་འཁོགས་ཆགས་དུས་རང་བཞིན་གྱི་རེད་བ། རྒས་ཡོང་གི་ཡོད་རེད། རིག་པ་སྐྱོ་དུ་འགྲོ་གི་རེད། བསམ་བློ་བཏང་སྟངས་ལ་ཁྱད་པར་སླེབས་ཀྱི་རེད། བཀའ་མོལ་ཞིག་གནང་ན་སྐད་ཁྲིད་འགྲོ་གི་རེད། གཉིད་ཁུག་ཡག་ཅིག་གི་སྐབས་ལེན་པས་ནས་དཀའ་ངལ་འཕྲད་བསྡད་ཀྱི་རེད། ད་ནི་ཡར་མར་གྱི་ཕྱིན་པས་ནས་པུས་མོ་ན་གི་འདུག་ད་ཅིག་སྐེད་པ་ན་གི་འདུག་མགོ་ན་གི་འདུག་མི་རྒན་པ་ཚང་མ་འདི་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་གི་ཕ་མ་ཚོས་ནམ་རྒྱུན་དུ་འདི་བཤད་བསྡད་ཀྱི་ཡོད་རེད་བ། འདི་བཤད་དུས་ད་དེ་ད་ཕལ་ཆེར་ཁོ་ཚོའི་སྐྱག་རྫུན་མེད་འགྲོ་བསམ་སྟངས་དེ་འདྲས་དྲན་སྲིད་པ་རེད་བ། ཕལ་ཆེར་འགྱོད་བཤད་ཀྱི་འདུག་ཟེར་ཡ་དེ་འདྲས་ཡོང་གི་རེད་བ། དངོས་གནས་ཚུལ་འདི་ཆགས་བསྡད་ཡོད་རེད། ན་རྒས་རྫི་རྡིབ། རྫི་རྡིབ་ཟེར་དུས་རིག་པ་འདང་གི་ཡོད་མ་རེད། སྐད་ཆ་གཅིག་བཤད་དགོས་བསམ་ན་སྐད་ཆ་དེ་ཐོན་ཡ་ལ་ཁག་པོ། ཐོན་པ་ནས་སྐད་ཆ་མགོ་དང་མཇུག་ནོར་འགྲོ་མཁན། གཡས་ལ་འགྲོ་གི་ཡིན་ལབ་ཡ་དེ་ནི་གཡོན་ལ་འགྲོ་གི་འདུག་ཟེར་ཡ་གི་མི་རྒན་འཁོགས་དེ་འཆོལ་འགྲོ་གི་རེད་བ། དེ་འདྲའི་གནས་ཚུལ་ཆགས་ཀྱི་ཡོད་དུས། ཨ་ནི་ སྤྱི་ཡོངས་ཀྱི་ལས་ཀའི་གི་ཐོག་ལ་ཁོ་ལོ་རེ་ལོ་རེ་སྐྱོ་རུ་འགྲོ་གི་རེད་བ། དེ་ཡིན་དུས་དེའི་འགན་ད་སུ་ལ་བབས་ཀྱི་ཡོད་རེད། གཞོན་པ་དེ་ཚོ། ཕ་མས་ཀྱི་གཅེས་སྐྱོང་བྱས་པའི་གི་སོ་སོའི་གི་ད་ཤ་ལས་ཆད་པའི་ཕྲུ་གུ་དེ་གྱད་དེ་ལ་དེ་འགན་དེ་སླེབས་ཀྱི་ཡོད་རེད་ད། ཕ་མས་འགན་ག་འདྲས་འཁྱེར་གྱི་འདུག་འགྲོ་སྟངས་ག་འདྲས་བཟོ་གི་འདུག་བོད་མི་རིགས་ཀྱི་དོན་དག་འགན་ག་རེ་ཡོད་རེད། དེ་ཚོ་ཚང་མ་རྣམ་པ་ཚོས་ཀྱི་ད་ཕྲག་ཐོག་སྒང་དེ་བབས་ཀྱི་ཡོད་རེད་ད། ལོ་རེ་ནས་ལོ་རེ་ལ་ལྗིད་ཁོག་དེ་ཆེ་རུ་འགྲོ་གི་ཡོད་རེད། རྒན་པ་ཚོ་ད་དེ་ལྗིད་ཁོག་དེ་གི་འཁྱོག་གི་ཡོད་མ་རེད་ད། རང་བཞིན་གྱི་ལྷན་སྐྱེས་ཚོ་སྒང་དེ་བབས་ཡོང་གི་ཡོད་དུས། དེ་ལ་དཔེ་བ་ཅིག་གི་གཟབ་གཟབ་བྱེད་དགོས་ཡ་རེད། ཨ་ནི། ཕ་མ་ཁ་ཤས་འཇོན་ཐང་ཅན་ཕ་མ་དེ་འདྲ་ཡོད་རེད། སྤུ་གུ་གི་སྒང་ལ་ཏོག་ཙམ་ཅིག་ཕ་མའི་རེ་བ་ནང་བཞིན་སྒྲུབ་མ་ཐུབ་པ་དེ་འདྲ་ཡོད་རེད། འགའ་ཤས་ནང་ལ་ཕ་མ་སློབ་སྦྱོང་གང་ཡང་མེད་དེ་ཉིད། རེད་པ། ཕ་མ་ཅིག་གནས་སྟངས་གང་ཅིའི་ཐོག་ལ་ཡ་གང་ལྟར་ཅིག་སོ་སོའི་འཚོ་བ་འཁྱོལ་ཙམ་མ་གཏོགས་པའི་དེ་མིན་པའི་གི་ཅིག་བྱ་གཞག་ལས་དོན་ཆེན་པོ་བྱེད་ཐུབ་ཡ་མེད་པ་ཡོད་རེད། དེ་ཚོའི་གི་སྤུ་གུ་ཁ་ཤས་ཧ་ལས་པའི་གི་སྤུས་དག་པོ་དེ་འདྲ་ཐོན་མཁན་ཡོད་རེད། འདྲེ་སྨུག་ཆུང་གི་པ་ཕ་བོང་གུ་ཡིན་ལབ་རེད། ཕ་བོང་གུ་ཡིན་ནའི་སྤུ་གུ་དེ་འདྲེ་སྨུག་ཆུང་ནང་བཞིན་ཅིག་སྐད་གྲགས་ཅན་དེ་འདྲ་ཆགས་ཀྱི་ཡོད་རེད། འགའ་ཤས་ལ་ཡ་ཕ་ཙན་དན་གྱི་སྡོང་པོ་ཡིན་ནའི་བུ་ཆུ་ཤིང་གི་རུས་པ་ལབ་རེད། སྤུ་གུ་སྡུག་ཅག་ཁ་ཆག་སྣ་རལ་ཤ་སྟག་བཟོས་དེ་ཉིད། ད་དེ་འདྲའི་གནས་ཚུལ་ཆགས་པ་ཡིན་ན་ཕ་མ་ལ་སྤུ་གུ་ཡོད་ནས་ཕན་ཐོགས་ག་རེ་བྱུང་ཡོད་རེད། རེད་པ། ང་ཚོ་བོད་པས་ཀྱི་འདི་ལབ་གི་རེད། ཕ་མ་འགའ་ཤས་ལ་ཡ་སྤུ་གུ་གཉིས་གསུམ་མ་གཏོགས་མེད་དུས། སྤུ་གུ་རྩེ་གྲ་དེ་འདྲའི་འཚར་ཡོང་དུས་ལོ་བཅུ་གྲངས་སླེབས་པ་དང་འདས་གྲོངས་ཕྱིན་པ་ཡོད་རེད། སྡུག་བསྔལ་གྱི་ལོ་ཁ་ཤས་མནར་འགྲོ་གི་རེད། ཡང་དེ་ནས་སངས་འགྲོ་གི་རེད། འོ་སྤྱི་ཚོགས་འགྲོ་སྟངས་དེ་རེད། ཕ་མ་འགའ་ཤས་ལ་སྤུ་གུ་གཅིག་གཉིས་ཡོད་པ་དེ་ཁ་ཆག་སྣ་རལ་ཤ་སྟག་ཁ་ཆག་སྣ་རལ་ཤ་སྟག་ཕ་མ་གྲོངས་གྲོངས་བར་དུ་ལ་ཡ་ཁ་ཆག་སྣ་རལ་རྒྱུན་མི་ཆད་པ་ཡོད་རེད། རྒྱུན་མི་ཆད་པ། དེ་ལ་ག་རེ་ལབ་ཀྱི་ཡོད་རེད། བུ་བཟང་ཤི་བའི་སྡུག་བསྔལ་ལ་སངས་ཡ་འདུག་བུ་ངན་སྐྱེས་པའི་སྡུག་བསྔལ་ལ་སངས་ཡ་མི་འདུག་ལབ་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ད་ལྟ་ངས་ཁྱིམ་ཚང་གི་ངོ་བོ་གཅིག་ནས་ཞུ་དགོས་རེད། ད་དེ་ནས་གོམ་པ་ང་ཚོ་འདུག་དང་པོ་གཉིས་པ་གསུམ་པ་འགྲོ་དགོས་རེད་པ། བྱས་ཙང་འོ་དེ་འདྲའི་གནས་ཚུལ་ཡོད་རེད་ཞུ་ཡ་ཡིན། Tatsächlich. Ich werde kurz zusammenfassen. Also Nurullah meint, wir machen jetzt hier mal zwei Teile. Das eine ist, er möchte etwa 10 bis 15 Minuten ein paar seine Gedanken mit euch teilen. Und der zweite Teil ist, die Jugend hat dann die Möglichkeit, Fragen zu stellen und ihre Sicht hier darzulegen. Und danach werden wir dann eine kurze Pause machen und anschließend gibt es dann allgemeine Diskussion und allgemeine Vorstellung von Nurullah zu uns allen. Und wenn die Jugend dabei sein möchte, ist er herzlich willkommen. Und eben, Nurullah hat gemeint, vorher hat Sonamla etwas emotional reagiert und das ist, weil er für die Zukunft Gedanken gemacht hat und wirklich darüber vielleicht einige Gedanken zu viel gemacht hat und darum möchte er eben uns allen darlegen, dass wir, die Jugend, eben eine große Aufgabe haben. Und vor allem, wenn ihr seht, wie eure Eltern, die werden mit der Zeit immer älter und sie haben verschiedene Gebrechlichkeiten, die ihr vielleicht als, ja, vielleicht simulant oder sowas ansehen werdet. Aber das ist eine Tatsache des Lauf der Dinge, die hier existiert. Es gibt eben Alter, man wird älter, man gibt auch Krankheiten und man hört auch etwas schlechter oder man kann auch nicht so gut ausdrücken. Und das sind alles Erscheinungen, die wir im Welt alltäglich erleben. Und deshalb ist unsere Aufgabe, die ältere Generation, dass euch jetzt das weitergibt, unser Ziel, näher zu kommen. Und auch für euch ist es natürlich, die Aufgabe wird immer schwieriger, es wird nicht einfacher. Und deshalb ist es außerordentlich wichtig, dass wir hier zusammenkommen und unsere Gedanken austauschen können. Und ja, ich glaube, das ist jetzt mal ganz zusammengefasst. Ich glaube, wenn ich mich erinnere, werde ich euch daran teilhaben lassen. བྱས་ཙང་དེ་འདྲས་སོང་ཙང་དང་པོ་དེ་ལ་ཡ་ཕ་མས་ཀྱི་དྲིན་གཟོ་དགོས་ཡ་དེ། ཕ་མས་ཀྱི་ད་དཀའ་ལས་ཞེ་པོ་ཅིག་བརྒྱབ་པ་རེད། ལས་ཀོ་སྨོན་ལམ་ག་རེ་ཡིན་ནའི་ཕ་མ་སོ་སོ་ལ་ཡ་སྤུ་གུ་དེ་འདྲས་ཅིག་ཡོང་ཡ་བྱུང་པ་རེད། སྤུ་གུ་ལ་དཔེ་བའི་གི་གང་ལྟར། ཟླ་བ་དགུ་ཁོག་པའི་ནང་ནས་ཉར་བ་ནས་བཟུང་སྟེ་ལ་ཡ་གཅེས་སྐྱོང་བྱས་ཏེ་འགོ་བཙུགས་ནས། རྐང་ལག་ལ་སྐྱོན་མེད་པ། དབང་པོ་གང་ཅིའི་ཆ་ལ་ཡ་ཨ་ནི་ཁ་ཆག་སྣ་རལ་མ་སོང་ཡག་གི་དེ་འདྲ་ག་ཚོད་ཅིག་གཅེས་སྐྱོང་བྱེད་པའི་སྐབས་ལ་སོ་སོ་ཟ་ཡ་མ་རག་གྲོད་ཁོག་སྟོང་པ་ལས་ནས་སྤུ་གུ་དེ་ལ་སྤྲད་ནས་མ་གཏོགས་འགྲིག་གི་མི་འདུག་ཟེར་ཡ། དུག་ལོག་ཅིག་ལ་མཚོན་པ་ཡིན་ནའི་དུག་ལོག་ཡག་ག་ཅིག་དང་སྤུས་ཀ་དག་ག་ཅིག་སྤུ་གུ་དེ་ལ་སྤྲད་ཡ་བྱུང་ན་སོ་སོ་མེད་ནའི་འགྲིག་གི་འདུག་ཟེར་ཡ་བྱེད། དཀའ་ལས་ཅིག་སྤུ་གུ་དེ་ལ་དཀའ་ངལ་མ་སྤྲད་རོགས་བྱས་ན། སྡུག་བསྔལ་མ་ཡོང་རོགས་བྱས་ན། སོ་སོ་རང་ཉིད་ལ་སྡུག་བསྔལ་ག་རེ་བྱུང་ནའི་འགྲིག་གི་འདུག་ཟེར་ཡ། ཕ་མ་འགའ་ཤས་ད་སྤུ་གུ་དེ་རྦད་དེ་གསོ་རོགས་བྱས་ན་ང་ཤི་ནའི་ཤི་ཟེར་ལབ་མཁན་དེ་འདྲ་ཡོད་རེད། དེ་འདྲས་ཀྱི་འདུན་པ་གཅིག་དང་བག་ཆགས་བཟང་པོ་གཅིག་ལ་བརྟེན་པའི་གི་ནང་མི་ཁྱིམ་ཚང་ཅིག་ཆགས་ཡོད་དུས། ད་ལྷན་རྒྱས་ཚོ་ཡ་རྒན་པ་ཆགས་ཡོང་དུས། ཨ་ནི་ཕ་མ་ལ་ཡ་བློ་བདེ་པོ་བསྡད་ཡ། ཕ་མ་སེམས་པ་ལྷོད་པོ་བྱེད་ཡ། ཕ་མའི་གི་བཀའ་དང་དགོངས་པ་དེ་ཚོ་སྒྲུབ་ཐུབ་ཡ་ཅིག་བྱུང་པ་ཡིན་ན། ཕ་མ་ཞེ་དྲག་གི་ཡ་སེམས་བློ་བདེ་པོ། བསམ་བློ་བདེ་པོ་བྱུང་བ་ཚོད་ཅིག་གིས་སེམས་སྐྱིད་པོ། སེམས་སྐྱིད་པོ་བྱུང་བ་ཚོད་ཅིག་གིས་ན་ཚ་ཉུང་ང་། ན་ཚ་ཉུང་ངའི་ཚོད་ཀྱིས་ཚེ་རིང་པོ་བསྡད་ཡ་ཡོད་རེད། ད་ཕ་མས་ཀྱི་ཡང་གང་ལབ་པ་དེ་ཚང་མ་བྱས་ཟེར་ངས་ཞུ་གི་མེད་ད། དུས་ཚོད་ལ་དཔེ་བ་ཡོད་རེད། ཕ་མ་ཁ་ཤས་ཆང་འཐུང་བསྡད་མཁན་ཡོད་རེད། པ་ཕ་ཁོ་རང་ཞོགས་ཀས་ནས་ཀྱི་ཇ་མ་འཐུང་མཁན་ནས་ཆང་འཐུང་བསྡད་མཁན་གྱི་ཡོད་ན། ད་སྤུ་གུ་ལ་དེ་འཐུང་དགོས་རེད་ཟེར་ང་ཚོ་ལབ་ཡ་མ་རེད་བ། ཁོ་ཡག་ཉེས་བླང་དོར་གྱི་དབྱེ་དེ་ཕྱེ། བླང་ཡ་ག་རེ་རེད་འདུག་ལེན་ཡ་ག་རེ་རེད་འདུག་གཡུག་ཡ་ག་རེ་རེད་འདུག་དོར་བྱ་གི་རྒྱུ་ག་རེ་རེད་འདུག་ཕ་མའི་གི་ཆ་གི་སྐྱོན་ཆ་ཡོད་པ་ཡིན་ན་དེ་ལེན་དགོས་མ་རེད། བཟང་ཆ་གི་རིགས་ག་རེ་འདུག་དེའི་ནང་ནས་བསླབ་བྱ་རྒྱག་ཡ་གི་རིགས་དེ་ཚོ། ད་ཕ་མ་གཅིག་གིས་བསླབ་བྱ་བཟང་ང་མ་གཏོགས་བསླབ་བྱ་སྡུག་ག་ནམ་ཡང་རྒྱག་གི་མ་རེད། དེ་ཚོ་ལ་ཡ་སོ་སོས་སྣང་ཆུང་མ་བཏང་། ཁྱད་གསོད་མ་བྱེད། ཡིན་ད་ཡིན་བསམ་པའི་ཅིག་གི་བསམ་བློ་བཏང་དགོས་ཡ་དེ་གོམ་པ་དང་པོ་རེད། ད་གོམ་པ་གཉིས་པ་དེ་སྤྱི་ཚོགས་ནང་ལ་རྣམ་པ་ཚོ་ད་འགྲོ་དགོས་རེད་པ། ང་ཚོ་ཚང་མ་སྤྱི་ཚོགས་ནང་ལ་སླེབས་བསྡད་རེད། དེ་རིང་ཁ་སང་འཁྲུག་ཆ་དོད་པོ་ཞིག་རེད། དེའི་ནང་ལ་སླེབས་ཡོང་དུས་ཙང་ནས་ཨ་ནི་སྤུ་གུ་སོ་སོས་ཀྱི་ད་སྐད་གྲགས་ཡ་ཅིག་ཡོད་རེད་པ། ལས་ཀྱི་ཆ་སྟོན་ཡ་དེ་སྤྱི་ཚོགས་ཀྱི་ནང་ནས་སྟོན་ཡོང་གི་རེད། ང་ཚོའི་བོད་པའི་དཔེ་ལ་འདི་ལབ་གི་རེད། སྤུ་གུ་དྲག་ན་འདེམས་མདའ་ནས་དྲག་གི་རེད་ལབ་རེད། འབྲུག་དྲག་ན་གནམ་མཐའ་ནས་དྲག་གི་རེད་ལབ་གི་རེད། སྤུ་གུ་ཡག་པོ་ཡོད་དམ་མེད་ཟེར་ཕ་མ་གཅིག་པུ་བསྟོད་ར་བཏགས་དགོས་ཀྱི་ཡོད་མ་རེད། ཕྱི་ལོགས་མི་གི་རིན་ཐང་སླེབས་བྱས་ནས་ཨ་ད་དེའི་སྤུ་གུ་ཡག་པོ་འདུག་ད་དེའི་བུ་མོ་ཡག་པོ་འདུག་ད་བསམ་བློ་བཏང་སྟངས་འདུག་སྤྱོད་པ་འཁྱེར་སྟངས་འདུག་ཡ་རབས་བཟང་སྤྱོད་འདུག་ཟེར་མི་ཡིས་ཚུར་བསྟོད་ཡོང་གི་རེད། དེ་འདྲས་ཅིག་ཡོང་ཡ་ལ་ག་རེ་གནང་དགོས་རེད་ཞུས་པ་ཡིན་ན། ངས་འདི་ཞུ་གི་ཡོད། ང་ཚོའི་སྤྱི་ཚོགས་ནང་ལ་བརྒྱ་ཆ་བགོ་བཤའ་རྒྱག་ཡ་རེད། པར་སེན་ཊེཇ་བགོ་བཤའ་བརྒྱབ་ཡོང་དུས། ང་ཚོའི་སྤྱི་ཚོགས་ནང་ནས་བརྒྱ་ཆ་10། མཁྱེན་སོང་ལ། བརྒྱ་ཆ་10དེ། ད་སི་པི་རི་ཅུ་ཨལ་ཞེ་པོ་དེ་འདྲས། ཨའི་ཀོན་ལབ་ཀྱི་རེད་པ། མིག་ལྟ་བྱེད་ས་ཡིན་པ། སྐྱབས་གནས་ཞུ་ས་ཡིན་པ། བརྒྱ་ཆ་10དེ་རྣམ་པ་ཚོ་ང་ཚོ་མཉམ་དུ་ལ་ཨེག་སེས་རྒྱུན་ཡོད་མ་རེད། ག་དུས་ནས་ཨེག་སེས་ཉུང་ཉུང་། མཇལ་ཡ་དང་འཕྲད་ཡ་གི་དུས་ཚོད་ཉུང་ཉུང་། མེ་སེ་ཇི་དེ་འདྲ་ཅིག་རག་པ་ཡིན་ན་ད་དཔེ་བསོད་ནམས་ཞེ་པོ་བསགས་པ་རེད་ཟེར་ཡ་ཅིག་དཔེར་ན་ང་རང་ཚོ་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོ་མི་རེ་ངོ་རེ་ལས་ལྷོད་ལྷོད་བྱས་ནས་བསྡད་ནས་འཛོམས་ཡག་དང་དེ་འདྲའི་ང་ཚོ་སུ་ལས་མེད་པ། མཇལ་ཁ་ཅིག་རྒྱང་མཇལ་ཅིག་རག་པ་དང་ཕྱག་དབང་ཅིག་རག་ཡིན་ན་བསོད་ནམས་ཆེན་པོ་ཡིན་ང་ཚོ་ལབ་གི་རེད་པ། དེ་ནང་བཞིན་གྱི་རྦད་དེ་མཁས་པའི་དབང་པོ་ཕུལ་དུ་ཕྱིན་པ་དེ་འདྲ་ཡོད་རེད། རིག་གཞུང་གི་ཐོག་ནས་སྒྱུ་རྩལ་གྱི་ཐོག་ནས་རྦད་དེ་མཁས་པ་ཆེན་པོ་དེ་འདྲ་ཡོད་རེད། ང་ཚོ་མི་དཀྱུས་མ་མཉམ་དུ་ལ་ཡང་ཡང་གོ་བསྡུར་ཞུ་ཡག་དང་ཐུག་ཡག་གི་དུས་ཚོད་ཡོད་མ་རེད། ག་རེ་ཟེར་དུས་ཁོང་ཚོ་རྦད་དེ་ཐོས་ཐག་ཆོད་དུ་རེད་པ་ལ། དེ་བརྒྱ་ཆ་10རེད། དེ་བརྒྱ་ཆ་10གི་ནང་ལ་ང་ཚོ་ལ་ག་རེ་རག་གི་ཡོད་རེད། ཁོང་རྣམ་པ་ཚོ་གི་བཀའ་སློབ་གནང་པ། ཁོང་རྣམ་པ་ཚོ་གི་བྲིས་རྩོམ་གནང་བའི་གི་ཕྱག་དེབ། གསུང་རྩོམ། ད་ནང་བཞིན་ཁོང་རྣམ་པ་ཁ་ཤས་སྐད་གྲགས་ཅན་དེ་འདྲས་ཀྱི་གཞས་བཏང་པ། རྩོམ་བརྒྱབ་པ། དེ་ཚོ་ཡོད་ན་དེ་ཚོ་ལོངས་སུ་སྤྱད་ནས་དེ་ཚོ་ལ་བལྟས་ནས་ག་པར་རག་གི་འདུག་ཐབས་ཤེས་བྱས་ནས་དེའི་ནང་ལ་དོན་དག་ག་རེ་འདུག་དེ་ལ་བལྟས་ནས་ཨ་ནི་སོ་སོའི་གི་བསམ་བློའི་བྱ་གཞག་ལ་ཡར་རྒྱས་བཏང་ཡག་གི་རིམ་པ་གཅིག་རེད། དེ་རིམ་པ་དེ་བརྒྱ་ཆ་10རེད། བརྒྱ་ཆ་10གི་མི་དེ་ནམ་རྒྱུན་ལྡན་ནས་ང་ཚོ་མཉམ་དུ་ཐུག་ཡ་ཡོད་མ་རེད་ད། ཀོན་ཊེག་ནམ་ཡང་ཡོང་གི་མ་རེད། ག་རེ་ཟེར་དུས་ཁོ་གེབ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ་ལ། བར་སྟོང་ཆེན་པོ་ཞེ་པོ་ཡིན་དུས་ང་ཚོ་དམའ་རིམ་གྱི་མི་མང་དེ་རེད། དེ་བརྒྱ་ཆ་10དེ་ཞེ་པོ་ཅིག་གི་མཐོན་པོ་རེད་པ། འཛམ་བུ་གླིང་ནང་ལ་རྒྱལ་ཁབ་ཅིག་གི་ནང་ནས་སྲིད་འཛིན་སྲིད་བློན་རེད་པ། ཆབ་སྲིད་ཀྱི་འགན་འཁྱེར་མཁན། དེ་ཚོ་ཚན་རིག་པ། དེ་སྐད་གྲགས་ཆེན་པོ་དེ་ཚོ་མི་ཚང་མ་ཐུག་གི་མ་རེད་པ། བརྙན་འཕྲིན་གྱི་ནང་ལ་ཁོང་ཚོས་ཀྱི་བཅར་འདྲི་བྱས་ཡོད་ན་ག་རེ་གསུང་གི་འདུག་དེ་ལ་ཡང་ཉན་ཡ་ཡོད་རེད། ཁོང་ཚོས་དེ་བ་ཅིག་ལ་གཏམ་བཤད་ཅིག་གནང་ཡོད་ན་དེ་གཏམ་བཤད་དེ་ལ་འཚང་ཁ་བརྒྱབ་ནས་འགྲོ་སོང་བཏང་ནས་ཉན་ག་འགྲོ་མཁན། ཁོང་ཚོས་གཏམ་བཤད་བཤད་ས་ལ་ཡང་སྒོར་མོ་བརྒྱ་ཕྲག་སྤྲད་ནས་མ་གཏོགས་པའི་རྐུབ་བཀྱག་རག་གི་མེད་པ། འོ་དེ་སྐད་གྲགས་ཅན་རེད་པ། ང་རང་ཚོ་གི་རྨད་བྱུང་རེད་ད། རྨད་དུ་བྱུང་བ་ཕུལ་དུ་ཕྱིན་པའི་གི་གང་ཟག་མི་10་ཟེར་རེད། བརྒྱ་ཆ་བརྩིས་ན། ད་འདི་བརྒྱ་ཆ་10་དེ་ང་རང་ཚོ་གི་སྨོན་ལམ་རྒྱག་ཡག་དང་རེ་བ་བྱེད་ཡག་དང་ཁོང་རྣམ་པ་ཚོ་གི་རྒྱུད་ནས་ག་རེ་ཡོད་པ་དེ་ལེན་ཡག་གི་ཐབས་ཤེས་ཞུ་ཡག་གི་ལམ་ཁ་ཅིག་ང་ཚོ་བཙལ་དགོས་རེད་བསམ་གི། Also, Nidub la meint, er möchte zuerst über die Familie etwas sagen. Und zwar, ihr alle kennt ja, dass die Familie im Allgemeinen ist ja so, dass die Familie für ihre Kinder einsetzen, die Eltern, Vater, Mutter, sie würden alles geben, damit ihre Kinder das bekommen, was sie eben nötig haben, damit sie in Zukunft etwas werden können. Und sollten die Kinder, die Eltern versuchen auch ihnen ihren Ratschlag zu geben und das sollte man eigentlich von der Jugend etwas mit Respekt distanziert anschauen. Damit will er aber auch nicht sagen, dass man eben negative Sachen, die vielleicht bestimmte Eltern haben, dass sie Alkoholiker sind und sonst etwas, wo sie negativ sind, dass man die nicht nehmen soll. Mit seinem Ratschlag nicht gemeint, dass man auch die negativen Sachen von den Eltern übernehmen soll, sondern eben das, was sie zu euren Eltern gemacht haben, was sie positive ausstrahlen können, dass man die man etwas entfernt anschauen sollte und die akzeptieren. Und dann meint Nidub la auch, dass man in gesellschaftlicher Seite kann man auch vieles lernen. Zum Beispiel, es gibt ein tibetisches Sprichwort, wo man sagt eben, die Kinder brauchen nicht von sich aus zu zeigen, wie gut sie sind. Und das wird dann von der Gesellschaft aus sehen und die werden euch dann den Feedback geben. Und deshalb meint eben Nidub la, dass es etwa in der Gesellschaft etwa 10% von Personen gibt, die für uns fast unerreichlich ist, weil sie sehr hochstehend sind, sei es religiös, Spiritualität oder also aus Wissenschaft oder Technik oder wie es ist. Einfach, das sind Leute, die sehr viel erreicht haben. Und das sind Leute, die etwa 10% von der Gesellschaft ausmacht. Und von diesen Leuten können wir nur etwas für uns gewinnen, indem wir ihre Vorträge oder ihre Belehrungen anschaut und anhört und dann mit dem auseinandersetzt. Und das sind eben sehr wenige, und diese sollte man sehr, ja, sehr wertvoll ansehen und das sind etwa 10% von unserer Gesellschaft. ད་བརྒྱ་ཆ་10་རྫོགས་སོང་ཨ། ད་དུང་དབུ་མ་རྫོགས་ང་ཞུ་འོག་ལ་ཡ་ཞིབ་ཆ་ཡང་དགོས་ཀྱི་ཡོད་ན་ཞུ་ཆོག་གི་རེད། ད་བརྒྱ་ཆ་90་ལྷག་སོང་ཨ། 90་ནང་ནས་བརྒྱ་ཆ་30། བརྒྱ་ཆ་30་དེ་ང་རང་ཚོ་སོ་སོ་ལས་ལོ་ཡི་ཆ་ནས་རྒན་པ། རྒྱུ་དཔལ་འབྱོར་གྱི་ཆ་ནས་སོ་སོ་ལས་ཕྱུག་པ། ནང་མི་ཁྱིམ་ཚང་ཅིག་བརྩིས་པ་ཡིན་ན་ཕྱུག་པ། རྣམ་དཔྱོད་སྟོན་སྟངས་སྦྱོར་བ། སྐད་ཆ་བཤད་སྟངས་དང་རྣམ་དཔྱོད་སྟོན་སྟངས་དེ་སོ་སོ་ལས་ཞེ་དྲག་ཡག་ག་འཇོན་ཐང་ཆེ་ཡ། འདི་མི་བརྒྱ་ཆ་30་ཚོད་དཔག་བྱེད་ཐུབ་ཀྱི་རེད་སྤྱི་ཚོགས་ནང་ལ། འདི་ང་རང་ཚོ་སྤྱི་ཚོགས་ནང་སུ་ཡིན་ན་ཁས་ལེན་གྱི་རེད་པ། ཁྱེད་རང་ཚོ་ཚང་མ་རྒྱུ་གཅིག་པ། རྣམ་པ་ཚང་མ་གཅིག་པ། སྐད་ཆ་བཤད་དུས་ལམ་སང་ལམ་སང་དྲན་རྒྱུ་ཚ་པོ། བཤད་གཅིག་པ་བྱེད་པ་ཁག་པོ་ཞེ་དྲག་རེད་པ། རེ་ཟུང་རེ་ཟུང་ཡོང་སྲིད་པ་ཅིག་རེད། ཆ་མཉམ་མ་གཏོགས། མང་ཆེ་ནང་ལ་ཡ་བརྒྱ་ཆ་30་30་སོ་སོ་ལས་ཡག་ག་དེ་འདྲའི་མི་ཡོད་རེད། འདི་ལ་རྣམ་པ་ཚོ་ག་རེ་གནང་དགོས་རེད། ད་མིག་ལྟ་བྱེད་དགོས་རེད། མི་འདི་གི་ཡག་ག་ག་རེ་བྱེད་ཀྱི་འདུག་དཔེར་ན་ཁྱེད་རང་ཚོ་འདིར་མི་10་ཡོད་ན་རྣམ་པ་ཚོའི་ནང་ནས་སྐད་ཡག་ག་རིག་པ་ཡག་ག་རྣམ་འགྱུར་བསྟན་སྟངས་ཡག་ག་དཔལ་འབྱོར་གྱི་ཆ་ནས་ཡག་ག་ཡོང་གི་རེད་པ། དེ་འདྲས་ཀྱི་སོ་སོ་ལས་ཡག་ག་ཡོད་པ་འདི་ལ་ངོས་འཛིན་བྱེད་དགོས་རེད། ངོས་འཛིན་བྱེད། དེ་ལ་ཕྲག་དོག་དང་འཁོན་སེམས་སྐད་ཆ་མ་རེད་པ། དེ་ངོས་འཛིན་བྱས་ནས་ཁོ་ནང་བཞིན་མོ་ནང་བཞིན་ཆགས་ཡག་གི་སོ་སོས་ཀྱི་རེ་བ་བྱེད། འབད་བརྩོན་བྱེད། དེ་ལ་མིག་ལྟ་ཡར་ལྟ་ཟེར་དགོས་རེད། ཁ་མིག་ཡར་ལྟ་བྱས་ནས་ག་རེ་ཡག་ག་ཡོང་གི་འདུག་དེ་ཚོ་ལ་ཡ་གུས་ཞབས་བྱེད་དགོས་རེད། མི་དེ་ཚོ་ལ་ཡ་ཕྲག་དོག་བྱེད་ཡ་དང་འཁོན་སེམས་ཀྱིས་བྱས་པ་ཡིན་ན་སོ་སོ་ཕམ་འགྲོ་གི་རེད། རྒྱུ་དཔལ་འབྱོར་གྱི་ཆ་ནས་ཕམ་གི་རེད། སྐད་ཆ་བཤད་ཡ་གི་ཆ་ནས་ཕམ་འགྲོ་གི་རེད། དེ་བ་གཅིག་ལ་འགྲན་རྩོད་ཅིག་བྱེད་དགོས་བྱུང་ནས་ཕམ་འགྲོ་གི་རེད། དེ་ཡིན་དུས་དེ་ཚོའི་རིགས་ལ་ཡ་ཨོ་སོ་སོ་ལས་ཡག་ག་བྱས་པ་ཡིན་ན་ད་སུས་གུས་ཞབས་བྱེད། ཁོ་ལ་ཆ་འཇོག་བྱེད་དགོས་རེད། ཆ་འཇོག་བྱས་ནས་ཉན་ཤེས་དགོས་ཤེས་ཟེར་ཡ་ཅིག་ཡོད་རེད་པ། དེ་ཉན་ནས། སྐད་ཆ་ཡག་ག་བཤད་ཀྱི་ཡོད་འདུག་ཨོ་ཁོས་ཡག་ག་བཤད་ཀྱི་འདུག་མོས་ཡག་ག་བཤད་ཀྱི་འདུག་དེ་ལ་ལྟ་དགོས་འདུག་ག་ཟེར་ང་ཚོ་མོས་མཐུན་བྱེད་ཡ་དེ་རེད། ང་ཚོ་མི་ལ་ཡ་འདི་སླེབས་ཀྱི་འདུག་ད་ལྟ་ཨི་གོ་ལབ་ཀྱི་རེད་པ། གཅིག་གིས་གཅིག་ལ་ཡ་ད་གཅིག་ཆགས་སྡང་གི་གནས་ཚུལ་ཅིག་བཤད་ཡ་ཅིག་ཡོད་རེད་པ། འགྲན་སེམས་ཀྱི་གནས་ཚུལ་མ་ཡིན་པ་ཅིག་སོ་སོ་ལས་ཡག་ག་གང་དང་ཅིའི་ཆ་ནས་ཡག་ག་དེ་བརྒྱ་ཆ་30་རེད། དེ་30་དེ་ལ་ག་དུས་ཡིན་པ་ནས་ང་ཚོས་མིག་ལྟ་བྱེད་དགོས་རེད། མིག་ལྟ་ཡར་འདྲེན་བྱས་ནས་ཐབས་ཤེས་བྱས་ནས་ཁོ་ཚོ་མཉམ་དུ་ལ་འབྲེལ་བ་ཡིན་གཅིག་མིན་གཅིག་གནང་དགོས་རེད། ཨོ་ད་ཁོ་ཕྱུག་པོ་རེད། ད་ཁོ་མཉམ་དུ་འགྲོ་རྒྱུ་ཡོད་མ་རེད་ད་ཟེར་ཡ་བཟོ་འདྲ། ཁོ་འཇོན་པོ་ཞེ་པོ་ཅིག་རེད། ཁོའི་མཉམ་དུ་འགྲོ་རྒྱུ་ཡོད་མ་རེད་ད་ཟེར་ཡ་གི་བྱས་པ་ཡིན་ན། སོ་སོ་འབད་བརྩོན་བྱེད་ཡ་མེད་པ་སྒྱིད་ལུག་འགྲོ་རེད། སེམས་ཤུགས་ཆག་འགྲོ་རེད། དེ་ཆག་པ་ཡིན་ན། དེ་ཁ་གཏད་བཅག་ཐུབ་ཀྱི་མ་རེད། དེ་ཚོའི་མཉམ་དུ་ལ་མཉམ་རུབ་བྱས་ནས་གུས་ཞབས་བྱས། གུས་བརྩི་བྱེད་དགོས་རེད། དེ་ཚོ་མཉམ་དུ་ལོ་རྒན་པ་ཅིག་ཐུག་ན་འདྲ་མཉམ་ཡིན་པའི་རྣམ་པ་ཞེ་དྲག་བསྟན་རྒྱུ་ཡོད་མ་རེད། ད་ཕྱི་རྒྱལ་དེ་བ་ལས་ན་ཁོ་འདྲ་མཉམ་རེད་དེ། ང་ཚོ་བོད་པ་ལ་ཡ་རབས་བཟང་སྤྱོད་ཅིག་ཡོད་རེད། རྒན་གཞོན་གོ་རིམ་ཟེར་ཅིག་ཡོད་རེད་བ། རྒན་གཞོན་གོ་རིམ་གྱི་འགྲོ་སྟངས་དེ་ཚོ་ང་ཚོའི་ཁྱད་ཆོས་དེ་ཚོ་ཁྱད་ཆོས་བཟང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གཞི་རྟེན་ལ་བཞག་པའི་ཐོག་ནས་སོ་སོ་ལས་ལོ་རྒན་པ་ཅིག་ཡིན་ན། འདི་ལ་ཡང་གུས་ཞབས་བྱས། ཨ་ལས་འཇོན་ཐང་སོ་སོ་ཆེ་ཡ་ཡིན་ནའི་ལོ་གི་ཆ་ནས་གུས་ཞབས་བྱས་ཡ་ཡིན་པ། སོ་སོ་ལས་མི་དེ་ཉམས་མྱོང་ཆེ་ཡ་ཡོད་པ་ཡིན་ན། དེ་ལ་ཡང་ཉམས་མྱོང་དེ་ལེན་ཡ་ལ་ག་རེ་བྱེད་དགོས་འདུག་ཐབས་ཤེས་ག་རེ་ཞུ་དགོས་འདུག་དེ་འདྲས་ལྟ་དགོས་རེད། དེ་ག་པར་འགྲོ་གི་འདུག་ཕྱག་ལས་ག་པར་གནང་གི་འདུག་ད་དེ་ཚང་མ་ལ་ཡང་སོ་སོས་གནང་ཐུབ་ན་ཡར་རྒྱས་ཀྱི་ཆ་དེ་སླེབས་ཀྱི་རེད། རང་ལས་ཡོན་ཏན་ཆེ་ཅིག་ཡོད་ན་ཡོན་ཏན་ཆེ་དེ་མཉམ་དུ་གྲོགས་པོ་རྒྱབ་དང་བཟང་པོ་གི་ཆ་མང་པོ་ཞེ་པོ་རག་འགྲོ་གི་རེད། རྒྱལ་རབས་ཀྱི་ཐོག་ནས་རག་གི་རེད། ཆོས་འབྱུང་གི་ཐོག་ནས་རག་གི་རེད། རིག་གཞུང་གི་ཐོག་ནས་རག་གི་རེད། སློབ་གསོ་གི་ཆ་ནས་རག་ཡོང་གི་རེད། ཨ་ནི་རང་ལ་ཡང་ཡོན་ཏན་དེ་གས་དེ་ཡར་སླེབས་ཡོང་དུས་ཙང་ནས་ཆུ་ཁེངས་པ་ནང་བཞིན་བྱས་ནས་བུམ་པ་ནང་ཆུ་ཁེངས་པ་ནང་ཡར་རྒྱས་འདུག་འདུག་འགྲོ་གི་རེད། རང་ཉིད་ཀྱི་འབྲེལ་བ་ཞུ་ས་དེ་མི་སྡུག་པ་ཞེ་དྲག་མཉམ་དུ་ཕྱིན་ན་ཨ་ནི་མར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 ་འགྲོ་གི་རེད། ཨ་ནི་ཁ་ཆག་སྣ་རལ་གྱི་མགོ་བཙུགས་བཞིན་སྐྱོ་དུ་སྐྱོ་དུ་སྐྱོ་དུ་འགྲོ་ཡ་མ་གཏོགས་ཡར་རྒྱས་འགྲོ་གི་མ་རེད། མར་མགོ་ཅིག་བཙུགས་ཚར་དུས་ཡར་སླེབས་ཡ་ལ་ཁག་པོ་ཞེ་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ཁྱེད་རང་ཚོ་དུས་དང་རྣམ་པ་ཀུན་ཏུ་ནས་སོ་སོ་ལས་ཡག་ག་ཡོད་པ་ཅིག་གི་30%་དེ་ལ་ཡང་ཡིན་གཅིག་མིན་གཅིག་མིག་ལྟ་དོ་སྣང་གུས་བརྩི་བྱེད་དགོས་རེད་ཞུ་གི་ཡོད། Nun, von den 90% Verbleibende meint Ngodup la, dass etwa 30% kann man davon ausgehen, das sind Leute, die vielleicht über uns stehen. Sie sind älter, vielleicht auch reicher, sie verhalten sich auch gepflegt, kultiviert. Und das sind Leute, zu denen wir einmal als Vorbild anschauen sollten und schauen, dass wir diese Leute mit Respekt anschauen. Und der Vorteil von diesem Verhalten ist, dass wir auch, wenn man mit situierte, mit kultivierte Leute zusammen sein können, dann, dass wir auch diese Eigenschaften zu unser eigen machen können, dass wir uns dann auch mit ihnen zusammen unsere Entwicklung weiterführen können. Und wenn man natürlich mit negativen Leuten zusammen sind, mit Leuten, die nicht den Regeln einhalten und so, dann werden wir auch mit der Zeit auch wie sie verhalten. Und das ist dann sehr schwierig, von unten wieder raufzuarbeiten. Und deshalb ist es außerordentlich gut, wenn man solche Leute wirklich zu deinem Freund nennt und mit diesen Leuten zusammen deine Zeit verbringen könntest. ད་དེའི་འཕྲོས་ཡང་30%། དེའི་འཕྲོས་30%་དེ་ཁྱེད་རང་ཚོ་དང་གཅིག་པ་གཅིག་རྐྱང་འདྲ་མཉམ། ལོ་གི་ཆ་ནས་ཁྱེད་ཚོ་འདྲ་མཉམ། ཏོག་ཙམ་ཁྱད་པར་བར་དུ་ཚང་མ་འདྲ་མཉམ། སློབ་སྦྱོང་གནས་ཚད་ཆ་ནས་འདྲ་པོ་འདྲ་པོ་དཔེ་ཚང་མ་འགྲིག་ཐག་ཆོད་ཡོད་མཁན། བོད་སྐད་བཤད་ནས་འོ་ད་ང་ཚོ་འདྲ་པོ་འདྲ་པོ་ཡོད་ད་ཟེར་ཡ་དེ་འདྲས། བོད་པའི་ལོ་རྒྱུས་དང་རྒྱལ་རབས་ཐོག་བལྟས་ནས་འདྲ་པོ་འདྲ་པོ་ཡོད་བསྡད་མཁན། ཁྱིམ་ཚང་གི་གནས་སྟངས་ཆ་ནས་ཅིག་དཔལ་འབྱོར་གནས་བབ་ཆ་ནས་འདྲ་པོ་འདྲ་པོ་ཡོད་བསྡད་མཁན། དེ་བ་ཅིག་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཚང་མ་འདྲ་པོ་འདྲ་པོ་ཡོད་བསྡད་མཁན། རང་དང་འདྲ་མཉམ་བྱེད་པའི་30%་ཡོང་གི་རེད་སྤྱི་ཚོགས་ནང་། དེ་ཡོད་པ་ཡིན་ན་རང་དང་འདྲ་མཉམ་ཡོད་པ་དེ་ཚོ་མཉམ་དུ་ག་རེ་གནང་དགོས་རེད། བསྟུན་ཤེས་གནང་དགོས་རེད། བསྟུན་མཁས་བྱས་ནས་ཕར་ཚུར་ལ་བསྟུན། གྲོགས་རེས་བྱས། ཕར་ལ་རོགས་པ་བྱས། ཚུར་ལ་རོགས་པ་བྱས། གཡར་ཡ་ཅིག་ཡོད་ན་དེ་རིང་ཕར་ལ་གཡར། སང་ཉིན་ཚུར་རག་གི་རེད། ད་ནང་བཞིན་རོགས་པ་གནང་ཡ། ཕར་ཚུར་བཟའ་བཏུང་དེ་འདྲ་ཡིན་པས་ནས། དེ་རིང་གཅིག་གི་ནང་ལ་མགྲོན་བོས་པས་ན། སང་ཉིན་གནངས་ཉིན་ནས་ཀྱི་དེ་མགྲོན་བོས་སའི་མི་དེ་ཡང་བསྐྱར་སོ་སོས་ཀྱི་མགྲོན་ལ་བོས་དགོས་ཀྱི་ཡོད་པ་ཅིག་རེད། ཇ་ཅིག་འཐུང་ཞལ་ལག་ཅིག་མཆོད་པར་འགྲོ་གི་ཡོད་ན་ཁ་ཤས་ལག་པ་བཀྲེན་པོ་ཞེ་པོ་འདུག་བ་ལ། དངུལ་ཡོད་ནས་དངུལ་བཏང་མ་ཐུབ་པས་འདི་འདྲས་ཉ། ཨ་ནི་མི་གཞན་དེ་གི་ལག་པ་ཡང་ང་བྱོན་ན་རྟག་པར་རེ་ཅིག་ཁོ་མཉམ་དུ་ཀྱང་ཕྱིན་དེ་བཏུང་ཟེར། ཕལ་ཆེར་དེ་འདྲས་ཅིག་ལ་བདག་འགྲོ་ཉོ་སོང་འགྲོ། ཐ་ན་ཐ་མག་འཐུང་ཡ་ཡིན་ནས་ཐ་མག་ཉོ་མ་ཕོད་པ་བྱས་ནས་མཛུ་གུ་འདི་འདྲས་བྱེད་མཁན་རིགས་ཡོད་རེད། གྲོགས་པོ་གྲོགས་མོ་ཐུག་པ་དང་། གྲོགས་པོ་གྲོགས་པོ་ཐུག་པ་འདི། བྱས་དུས་མིང་ལ་ཨོ་ད་ཁོ་སླེབས་སོང་ད་ཟེར། ཨ་ནི་དེ་ལག་པ་བསྡམས་ཀྱོག་སླེབས་སོང་ད་ཟེར་རེད། ལྟ་ རྟག་པར་ཞིག་ང་ཚོའི་བོད་གཞོན་ནུ་ཚོའི་གསུང་སྟངས་བྱས་པ་རྩྭ་སྐམ་ཟེར་བྱས་པ། པེ་ཤག་མེད་ན་རྩྭ་སྐམ་ལབ་ཀྱི་རེད་བ། སྔས་མ་སློབ་གྲྭ་ཁག་ལ་ཡ་སྤུ་གུ་གི་ཕ་མ་ལ་ཡི་གེ་བཏང་ནས་ད་ང་རྩྭ་སྐམ་སོང་ལབ་ནས་ཕ་མ་ངུ་ཤ་བརྒྱབ་ནས་ཕ་མ་སེ་སེམས་ཁྲལ་བྱས་ནས་ད་ངའི་སྤུ་གུ་ཤི་རུ་ཚུར་རྩྭ་སྐམ་ཤག་ཟེར་བ་ལ། དེ་འདྲའི་གོ་བརྡ་མ་འཕྲོད་བྱུང་བ་རེད། ང་ཚོའི་སྤུ་གུ་ཚོས་དེ་རིང་ཁ་སང་བཤད་སྟངས་ནང་རྩྭ་སྐམ་སོང་ལབ་དུས་པེ་ཤག་རྫོགས་སོང་ལབ་དགོས་རེད། ད་ཁོ་རྩྭ་འབུད་ཤག་ཟེར་དུས་དེ་རིང་ད་ཁོ་ལ་པེ་ཤག་ཡག་པོ་རག་ཤག་ཟེར་དགོས་རེད། པེ་ཤག་འདུག་ལབ་དགོས་རེད། བྱས་ཙང་དེ་ཡིན་དུས་ཕར་ཚུར་ལ་འདྲ་མཉམ་ཡིན་པའི་སྐབས་ལ་ཆ་འཛིན་ཉ་འཛིན་ཟེར་དགོས་རེད། ཆ་འཇོག་བྱས་ཁོང་གིས་སྐད་ཆ་བཤད་ཀྱི་ཡོད་པ་ནི་དེ་ལ་ཉན། སོ་སོས་བསམ་ཚུལ་སྤེལ་རེས་གནང་འདྲ་མཉམ་གྱི་ཐོག་ལ་གནང་བ་ཡིན་ན། གང་དང་ཅི་གི་ཆ་གི་ཐོག་ནས་ཡང་ཆ་རྒྱུས་ཡག་པོ་ལོང་ཐུབ་ཡ་ཡིན་པ། ཨ་ནི་གྲོགས་པོ་ཆགས་ཀྱི་རེད། གྲོགས་མོ་ཆགས་ཀྱི་རེད། དེ་ཡང་བློ་གཏུགས། ཚེ་འདི་གང་མ་གོ་ཚེ་ཕྱི་མ་ལ་ཡང་ཕན་གྱི་རེད་ཟེར་བ་ལྟར། གྲོགས་པོ་གྲོགས་མོ་སྤུས་དག་པོ་དམ་ཚིག་གཙང་མ་ཡོད་ན་ཚེ་ཕྱི་མ་ཐུབ་ཀྱི་རེད་ཟེར་བ་ལྟར། དེ་འདྲས་ཀྱི་དམ་གཙང་ཡོད་མཁན་ཆགས་སྲིད་པ་རེད་བ། དེ་འདྲས་ཀྱི་སྐབས་ལ་དགོངས་པ་བཞེས་སྟངས་ཀྱི་ནོར་ནས་ཕྲག་དོག་འཁོན་སེམས། ཁོ་ལ་གནོད་ག་རེ་སྐྱེལ་དགོས་འདུག་ཁོ་མར་རྒྱས་ག་འདྲས་བཏང་དགོས་འདུག་མོ་ལ་ཡ་ཅིག་དམའ་འབེབས་ག་འདྲས་བྱེད་དགོས་འདུག་ད་ང་ལས་ཕལ་ཆེར་བས་ཁོ་ཡག་ག་འགྲོ་ས་རེད་ད་ཟེར་ཡ་ཅིག་སློབ་གྲྭའི་ནང་ལ་ཡིན་པ་ན་དེབ་རྐུ་མ་རྒྱག་རེ་ཡོད་རེད། སྤུ་གུ་ཅིག་སློབ་སྦྱོང་ཡག་པོ་སྦྱངས་དེ་ཉིད་ཡིན་དུས་ཨང་ཀི་གཉིས་པ་སླེབས་ཀྱི་ཡོད་ན་སོ་སོ་སྐབས་རེ་གཉིས་པ་སླེབས་གསུམ་པ་སླེབས་ཀྱི་ཡོད་དུས་དེ་གསུམ་པ་ལ་སླེབས་ཡག་གི་ཆེད་དུ་དེབ་རྐུ་མ་བརྒྱབ་ནས་ཡིག་ཚད་སྐབས་དེ་འདྲ་བྱེད་མཁན་ཡོད་རེད། ད་དེ་བྱེད་དུས་མི་དེ་ལ་གྲོགས་པོ་རག་གི་མ་རེད་བ་ད། ད་དེ་འདྲས་བྱས་སོང་ཧ་ཅིག་གོ་ན་ཚར་རེད་བ། རྒྱབ་འདྲེ་རྒྱག་གི་རེད་བ། རླུང་བསྟན་གི་རེད་བ། ཨ་ནི་ཐག་རིང་དུ་འགྲོ་གི་རེད་བ། དེ་འདྲས་ཐག་རིང་དུ་ཕྱིན་དུས་གཅིག་གིས་གཅིག་ལ་སྐད་ཆ་དེ་བཤད་ཤེས་གི་རེད། ཨ་ནི་ཕར་ཚུར་ལ་སྐྱག་རྫུན་བཤད་ཡ་མེད་པ། དྲང་པོ་དྲང་བཞག་སྐད་ཆ་བཤད་དགོས་རེད། སྐབས་རེ་ང་ཚོ་སྐྱག་རྫུན་བཤད་དང་བཤད་དང་ཨོ། ད་མི་དེ་ལ་ཁ་མ་རྒྱག་ལབ་གི་རེད། མི་དེ་སྐྱག་རྫུན་བཤད་སྟངས་མ་གཏོགས་མེད། ཁ་ཐོན་ཚད་སྐྱག་རྫུན་རེད་ལབ་གི་རེད་བ། དེ་ཚོ་ག་རེ་རེད། འདྲ་མཉམ་གྱི་གནས་ཚུལ་ལ་འདུག་གཤིབ་ཡོང་དུས་གནས་ཚུལ་དེ་ཧ་གོ་དགོས་རེད། གསེར་རེད་དོ་རག་མཁན་རེད་དོ། ཨ་ནི་ཧ་གོ་དགོས་རེད་པ། བྱས་ཙང་30%རང་དང་འདྲ་མཉམ་ཡིན་པ་དེ་ཚོ་ལ་འདྲ་མཉམ་གྱི་ཐོག་ནས་བསྟུན་མཁས་བྱས་རོགས་རེས་བྱས་པ་རེད། ཕར་ལ་རོགས་བྱས་ཚུར་ལ་རོགས་བྱས། འདྲ་མཉམ་གྱི་བསམ་ཚུལ་སྤེལ་རེས་གནང་། ལས་དོན་དེ་འདྲ་སྤེལ་བའི་སྐབས་ལ་ནས་ཚང་མ་མཉམ་དུ་ལ་ད་དགའ་ཞིང་སྤྲོ་ཞིང་ངང་ནས་འགྲོ་ཡག་གི་སྤྱི་ཚོགས་ཅིག་ཨ་ནི་ཆགས་ཡོང་གི་རེད། འོ་འདི་སོ་སོ་དང་འདྲ་མཉམ་ཡོད་པ། ང་ཚོ་སྤྱི་ཚོགས་ནང་འདྲ་མཉམ་མང་པོ་རེད་བ། འདྲ་མཉམ་ཡོད་རེད། རང་ལས་རྒན་པ་ཡོད་རེད། ད་ལྟ་སྐྱེས་བུ་དམ་པ་ཟེར་ལབ་ཀྱི་རེད་བ། སྐྱེས་ཆེན་དམ་པ་ཟེར་དུས་ད་གིན་ངས་ཞུ་ཡ་དེ་རེད། 10%དེ་རེད། 30%དེ་སོ་སོ་ལས་གང་དང་ཅིག་གི་ཆ་ནས་ལས་ཀ་དེ་རེད། གང་ལ་ཡོད་པ་དེ་རེད། ད་10%དེ་རང་དང་འདྲ་མཉམ་ཡིན་པ་དེ་རེད། 30%དེ་འདྲ་མཉམ་ཡིན་པ་དེ་ག་དུས་ཡིན་པ་ནས་དེ་རྣམ་པ་ཚོ་གི་དབྱེ་བ་ཕྱེ་ཐུབ་པ་ཞིག་དགོས་རེད། ཨ་ནི་བཟང་པོ་གི་བསམ་བློ་བཏང་ནས་རེད་བ། དེ་གནང་ཐུབ་པ་ཡིན་ན་དེ་རང་དང་འདྲ་མཉམ་གྱི་ཁོར་ཡུག་དེ་སྤུས་དག་པོ་ཅིག་ཆགས་ཀྱི་རེད་བསམ་གི། Und nun kommt zu diesen 30%, die eigentlich gleichgestellt sind wie wir, also wie ihr. Das heißt, sie sind vielleicht auch gleich alt, gleiche Schulbildung und vielleicht auch, die denken auch manchmal gleich, sie haben gleiche Zielsetzung. Und mit solchen Leuten sollte man eine freundschaftliche Beziehung pflegen und nicht einfach denen gegenüber Eifersucht entwickeln, Aversion entwickeln. Das führt dann eigentlich zu nichts. Es ist außerordentlich wichtig, dass man mit solchen Leuten Freundschaft pflegt. Es gibt ja in Gesellschaft, in tibetischer sagt man zum Beispiel, wenn jemand, ich nehme an, das ist in Indien so, wenn jemand rauchen will, dann macht er immer diese Zeichen, das heißt, gib mir. Also es gibt solche Leute, die nur für sich was haben will und nie rausrücken kann, also nie abgeben kann. Und es gibt so eine Art und Weise in Indien, wie man sagt, wenn jemand so macht, dann weiß man genau, der will jetzt eine Zigarette von dir. Also, und man sagt auch, wenn jemand kommt, der immer so macht, dann, ah, jetzt kommt er, der so macht. Also das sind so Verhaltensweisen, die ihr beobachtet, und es ist wichtig, dass ihr mit solchen Leuten auch ein bisschen Distanz nimmt, aber mit Respekt. Und das sind Leute, die gleichgestellt sind wie ihr, gleiche. Und wenn ihr dann denkt, mit solchen können wir zusammenarbeiten, man respektiert sie und anerkennt seinen Nachteil und Vorteil. Und mit solchen Leuten soll man wirklich freundschaftlich auch umgehen, weil das bringt für uns selber mehr, als dass, wenn man gegenüber denen Aversion entwickelt und vielleicht auch schlecht behandelt. behandelt. Solche Leute soll man auch nicht schlecht behandeln. Es gibt auch in Schulen, wo man dann den Eifersucht entwickelt, weil der andere besser ist, indem ihm Sachen im Weg liegt, damit er dann nicht weiterkommt. Und solche Sachen soll man dann vermeiden und eben mit Gleichgesinnten soll man gleich verhandeln und in einer freundschaftlichen Art und Weise versuchen, die zu seinem Freund zu gewinnen oder Freundin. ད་དེ་ནས་ཐ་མ་བརྒྱ་ཆ་30་ཞིག་འདུག་ཨ། ཐ་མ་བརྒྱ་ཆ་30་དེ་རང་ལས་གཞན་པ་རེད། སློབ་སྦྱོང་སྐྱོ་བ། དཔལ་འབྱོར་གནས་བབ་ཀྱི་རང་ལས་སྐྱོ་བ། ལས་ཀ་བྱེད་ཡག་གི་འཇོན་ཐང་རང་ལས་སྐྱོ་བ། ད་དེ་སྤྱི་ཚོགས་ནང་ལ་ཡོད་རེད་བ། མི་ཚང་མ་གཅིག་པ་གང་ཡང་ཡོད་མ་རེད། ཚང་མ་སྣ་ཚོགས་ཤིག་ཡོད་རེད། ཚེ་སྔོན་མའི་གི་ལས་བསགས་ཀྱི་དབང་གིས་ཡིན་གྱི་རེད། ད་ལྟ་འཚར་ལོངས་བྱེད་པའི་ཁོར་ཡུག་གི་གནས་བབ་ཅིག་གི་ཆ་ནས་ཡོད་ཀྱི་རེད། ཁོ་གནས་སྟངས་མང་པོ་ཅིག་གི་ཆ་ནས་རང་ལས་སྐྱོ་བ་དེ་བརྒྱ་ཆ་30། གང་དང་ཅིའི་ཆ་ནས་སྐྱོ་བ། དེ་སྐྱོ་བ་དེ་ཚོ་ལ་ཡ་ག་རེ་གནང་དགོས་རེད། ད་ཁོ་སྐྱོ་བོ་རེད། ད་ཁོ་འཇོན་གྱི་ཡོད་མ་རེད་ད་བྱས་ནས་མཐོང་ཆུང་ཁྱད་གསོད་ཟེར་ཞོར་བ་ནམ་ཡང་གནང་ཡ་ཡོད་མ་རེད། དེ་ལ་ག་རེ་གནང་དགོས་རེད། ད་ཁོ་ལ་རོགས་པ་བྱས་ནས་ཤེས་ཀྱི་མེད་ན་ཤེས་ཡ་ལ་ཡ་རོགས་པ་ག་རེ་ཞུ་ཡ་འདུག་ཁོ་ཏོག་ཙམ་ཅིག་ཡར་རྒྱས་འགྲོ་ཡ་ལ་ག་རེ་རོགས་པ་བྱེད་དགོས་འདུག་རང་ཉིད་དེ་ལས་དྲག་ཡོད་དུས་ཁོ་ཡ་དེ་སླེབས་ཡ་གི་ཆེད་དུ་ཁོ་ལ་རོགས་པ་ག་རེ་ཞུ་དགོས་འདུག་གནས་ཚུལ་གང་དང་ཅི་གི་ཆ་ནས་ཞུ་དགོས་རེད། ད་འཚོ་བའི་གི་ཆ་ནས། ད་ནང་བཞིན་རྣམ་དཔྱོད་ཀྱི་ཆ་ནས། ད་ནང་བཞིན་གྱི་ཁོར་ཡུག་གནས་བབ་གང་དང་ཅི་གི་ཐོག་ནས་རང་ཉིད་ལས་སྐྱོ་བ་ཚོ་ལ་ཡང་སྙིང་རྗེ་སྐྱེ་དགོས་རེད། ཕན་སེམས་སླེབས་དགོས་རེད། དེ་ལ་རོགས་རེས་བྱེད་ཡག་གི་འདུན་པ་ཅིག་བསམ་བློ་ཅིག་སླེབས་དགོས་རེད། དེ་འདྲའི་སེམས་ཤུགས་ཅིག་སྐྱེ་ཐུབ་པ་ཡིན་ན། ཨ་ནི་སྐྱོ་བ་དེ་ལ་ཡང་ཕན་གྱི་རེད་བ། ཨོ་ད་རྦད་དེ་མོའི་བཀའ་དྲིན་ལ་བརྟེན་ནས་ད་ང་ཡག་པོ་ཆགས་སོང་། ཁོས་དེ་ལ་བརྟེན་པའི་ཆ་ནས་ད་ལྟ་ང་ཚོང་ངོས་ནས་ད་ཡག་པོ་ཡོང་གི་འདུག་ང་ལས་ཀ་བྱས་ནས་ཡག་ག་ཡོང་གི་འདུག་དེ་འདྲའི་ཅིག་གི་ཁོ་རང་གི་བཀའ་དྲིན་ལ་བརྟེན་ནས་ང་ད་ལྟ་བསམ་བློ་བཏང་སྟངས་ལ་ད་ཁྱད་པར་སླེབས་སོང་ཟེར་ཡ། དེ་འདྲའི་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཡོང་གི་ཡོད་རེད། དེ་སུ་ལ་ཡིན་ནའི་འདི་ཆ་རྐྱེན་ཡོད་རེད། ད་དེ་ལྷན་རྒྱས་ཚོས་ཀྱི་གནང་ཡག་གི་ཚབ་ལ་ཁོ་ལ་ཐུབ་ཚོད་བཏང་། དེ་ལ་དམའ་འབེབས་བྱས། རེད་བ། ད་དུང་ཁོ་ཕར་མི་གྲལ་ནས་ཕུད་ཡག་གི་ཐབས་ཤེས་གནང་བ་ཡིན་ན། དེའི་ཆ་རྐྱེན་ནང་ལ་ཡོད་མཁན་མི་དེ་ཚོ་གིས་ཁྱེད་རང་ལ་དགའ་པོ་བྱེད་ཀྱི་མ་རེད་བ། དེ་རིང་འདི་པ་ཅིག་འཛོམས་ས་ཅིག་ལ་མི་སྐྱོ་པོ་ཞིག་སླེབས་ནས་ང་ཚོ་ཐུབ་ཚོད་བཏང་ཅིག་ཁོ་ལ་ཡ་ཅིག་དེ་བྱས་པ་ཡིན་ན་སྙིང་རྗེ་ཁོ་ག་ཚོད་བློ་ཕམ་གྱི་རེད། རླུང་ལངས་ཀྱི་རེད་བ། སང་ཉིན་གནངས་ཉིན་ཁོ་མར་འདོན་པའི་སྐབས་ལ་དེ་བྱེད་མཁན་གྱི་མི་དེ་ཁོའི་མིག་གི་འཁྲིས་ལ་ནག་པོ་མཐོང་གི་རེད་བ། དེ་ལ་རོགས་པ་བྱས། ཁོ་ལ་ཡ་སློབ་གསོ་བརྒྱབ། ཁོ་མཉམ་དུ་ཁྲིད། ཟ་ཡ་འཐུང་ཡ་ཁོ་སྐྱོ་པོ་ཡོད་པ་ཡིན་ན་ཉི་མ་གཅིག་ཏུ་གཅིག་ཁ་ལག་ཡག་ག་ཅིག་ལ་ཁྲིད་སྤྲད་བྱས་པ་ཡིན་ན་ཁོ་སེམས་དགའ་གི་རེད། ཁོ་ལ་ཡ་ཨ་ནི་སེམས་བསམ་བློའི་བདེ་སྐྱིད་ཅིག་སླེབས་པ་ཡིན་ན་དེ་གི་ཚོད་ཅིག་གི་སོ་སོ་ལ་ཡིན་ནའི་ཆོས་ཕྱོགས་ཀྱི་ཆ་ནས་ཚོགས་བསགས་ཡ་རེད། ད་བསོད་ནམས་འཕེལ་ཟེར་ཡ་དེ་དེ་འདྲས་ཅིག་འཕེལ་གི་ཡོད་རེད་མ་གཏོགས་བསོད་ནམས་འཕེལ་དགོས་འདུག་ལབ་ནས་ཉི་མ་གཅིག་དུ་བ་གཅིག་ལ་ཕྱིན་ནས་རྡོག་རྡོག་ཅིག་ཁྲོམ་ནས་ཉོ་བཏང་ཡ་སུ་ལ་ཡོད་མ་རེད། ད་ནང་བཞིན་ལམ་འགྲོ་ཆེ་ཆུང་ཡིན་པ་ནས་མི་ལ་རོགས་པ་ག་ཚད་བྱས་པ་ཅིག་གིས་རང་ལ་དེ་ནང་བཞིན་ཕན་ཐོགས་ཅིག་ལ་ལམ་འགྲོ་ཆེ་ཡོང་གི་རེད། དེ་ཆོས་ཉིད་རེད། ལས་རྒྱུ་འབྲས་དང་ང་ཚོ་རྟེན་འབྱུང་གི་སྐད་ཆ་ཞིག་ཡོད་རེད་བ། བྱས་ཙང་བརྒྱ་ཆ་30་སོ་སོ་ལས་སྐྱོ་བ་ཡོད་རེད། ལོ་སོ་སོ་ལས་ཆུང་བ་ཡོང་གི་རེད། སོ་སོ་ལས་རྣམ་པ་ཏོག་སྐྱོ་བ། སོ་སོ་ལས་འཇོན་ཐང་སྐྱོ་བ། སོ་སོ་ལས་ཁ་སྟབས་འཁྱེར་སོ་གང་གི་ཆ་ནས་སྐྱོ་བ་ཡིན་པས་ན། ད་དེ་ལ་རོགས་པ་ག་རེ་ཞུ་དགོས་འདུག་ཁ་ཞེ་གཉིས་མེད་ཀྱི་རོགས་པ་བྱས་རེད་ད། ཁོ་ལ་རོགས་པ་བྱས་ན་ང་ལ་རེ་འདི་རག་གི་འདུག་ཟེར་ཡ་མ་ཡིན་པ་བྱས། དེ་བརྩིས་པ་ཡིན་ན་མོ་ཊི་ཝེ་ཤན་འདི་ཀུན་སློང་འདི་ནོར་འགྲོ་བ་རེད། ཀུན་སློང་འདི་ག་རེ་འཁྱེར་ཡ་ཡོད་རེད། ཁོ་ལ་རོགས་པ་བྱས་ཏེ་ང་ལ་འདི་འདྲ་ཅིག་རག་གི་འདུག་ཟེར་ཡ་གི་བསམ་བློ་འཁྱེར་རྒྱུ་ཡོད་མ་རེད། རང་ཉིད་ཁོ་ལས་ཡག་ག་ཡོད་པ་ཡིན་དུས་ཙང་ནས་དེ་རེ་བ་རྒྱག་དགོས་ཡ་མི་འདུག་ད་ཁོ་སྤུས་དག་པོ་ཡོང་ཡ་ཅིག་ལ་ཁོ་ལ་དཀའ་ངལ་མ་བྱུང་ཡ་ཅིག་ཁོ་མ་གི་ན་ཚ་ནད་མནར་ཅིག་གི་ལྷུང་དེ་ཡོད་ན། དེ་ལ་ཡ་སེམས་གསོ་ཙམ་མ་གཏོགས་མེད་ནས་རྒྱབ་ཐུབ་ཡ་ཡིན་པ་ཅིག་བྱེད་ཐུབ་པ་ཡིན་ན། སྤྱི་ཚོགས་ཀྱི་ནང་ལ་ཡོད་པའི་གི་ད་གོ་དེ་ཆོད་རེད། ད་དེ་འདྲའི་ཅིག་རྣམ་པ་ཚོའི་སྣང་བརྙན་མི་ཞིག་ཡིན་ན། གང་གི་ལྷ་བླ་མ་ནས་བྱས་པའི་གུས་ཞབས་དང་དད་པ་བྱེད་ས་ལ་དད་པ་བྱེད་ཤེས་མཁན། རྒན་པ་ཚོ་ལ་ཡ་གུས་ཞབས་བྱེད་ཡ་དང་ཁ་མིག་ཡ་ལྟ་བྱས་ནས་སོ་སོ་གི་དཔེ་ལྟ་ས་ཡོད་པ་ལ་དཔེ་ལྟ་ཐུབ་མཁན། རང་དང་འདྲ་མཉམ་ཚོ་ལ་ཡ་བསྟུན་མཁས་བྱེད་ཐུབ་མཁན། གཤིབ་ཐུབ་མཁན། རང་ལས་དམའ་བ་ཚོ་ལ་རོགས་པ་བྱེད་ཐུབ་མཁན་གྱི་མི་ཞིག་ཐོན་པ་ཡིན་ན། མི་འདི་ཕུལ་བྱུང་གི་མི་ཞིག་ཆགས་ཀྱི་རེད། མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད། སྤྱི་ཚོགས་ནང་ན་བཀྱག་ཡོང་གི་རེད། ད་གིན་ངས་ལབ་ཡ་དེ་རེད། བུ་དྲག་ན་སྡེ་མཐའ་ནས་དྲག་གི་རེད། འབྲུག་དྲག་ན་གནམ་མཐའ་ནས་དྲག་གི་རེད་ཟེར་ཡ་དེ། ཨ་ནི་དྲག་ཡོང་གི་རེད། མིས་བསྟོད་ཡོང་གི་རེད། ཨོ་ད། དེའི་གི་བུ་མོ་ཡག་པོ་ཞེ་པོ་ཅིག་འདུག་དེའི་གི་བུ་དེ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་ག་ལེ་ག་ལེ་ལ་ཡ། དང་པོ་ཆུང་དུས་ ཕ་མའི་མིང་ལ་བརྟེན་ནས་སྤུ་གུ་བསྟན་འཛིན་དང་བཀྲ་ཤིས་ལབ་ཀྱི་རེད་བ། དེ་བཀྲ་ཤིས་སྤུ་གུ་རེད་ཟེར་གྱི་རེད། ག་རོ་ག་རོ་ནས་ཀྱི་དེ་བྱ་གཞག་དེ་ཡག་པོ་ཅིག་སླེབས་ཡོང་དུས། སྤུ་གུ་དེ་ལ་ཡ་ཕ་མའི་མིང་ཆགས་ཡོང་གི་རེད། བཀྲ་ཤིས་ཀྱི་ཕ་མ་རེད་ད་ཟེར་ཅིག་ཁྱད་པར་ཅིག་མཁྱེན་སོང་ཨ། ཨོ་དེ་འདྲའི་ཐོན་ཡ་དེ་ཚང་མ་ང་རང་ཚོ་ཚང་མའི་ལག་ལ་ཡོད་རེད་ད། ལག་ལ་མེད་པ་རྩ་ཉིད་ནས་མ་རེད། ད་དེ་ཁོར་ཡུག་གི་ཆ་ནས་སྟོན་དགོས་རེད། དགོངས་པ་བཞེས་སྟངས་ཀྱི་ཆ་ནས་བསམ་བློ་བཏང་དགོས་རེད། ཉལ་ལངས་སྒོམ་གསུམ་ལབ་རེད། ཉལ་བའི་སྐབས་ལ་ཡིན་པས་ནས་བསམ་བློ་བཏང་སྟངས། ད་ནང་བཞིན་ཡར་མར་འགྲོ་བའི་སྐབས་ལ་ཡིན་པས་ནས་འགྲོ་སྟངས་ཕན་ཚུན་ལ་ཕན་གྱི་རེད། གོམ་པ་རྒྱག་སྟངས་ཀྱི་ཆ་ནས་མི་གཅིག་འདུག་གོམ་པ་རྒྱབ་ཅིག་འགྲོ་གི་ཡོད་པ་ཡིན་ན་ཡག་པོ་ཅིག་བལྟས་པ་ཡིན་ན། ཨོ། འདི་ཕལ་ཆེར་མི་འདི་རྣག་ཟས་ཡིན་ས་རེད་ད་ཟེར་གྱི་རེད། ཨོ། འདི་མི་འདི་དྲང་པོ་ཡོད་ས་རེད་ད། གཞུང་དྲང་པོ་རེད་འདུག་ཨ་ཟེར་གྱི་རེད། ད་མི་ཞིག་ཡར་འགྲོ་བའི་སྐབས་དེ་ཨོ་ད་དེ་ཆོ་ཞེ་དྲག་ཡོད་ས་མ་རེད། ད་གོས་ཐུང་དེ་རྐུབ་སྒང་གོན་བསྡད་ཤག་ད་སྐྲ་དང་བཟོ་ལྟ་ཅིག་བལྟས་དང་ད་དེ་ག་རེ་བྱས་ཡོང་བསམ་པ། དེ་འདྲས་ཅིག་ཆགས་པ་ཡིན་ན། མིས་བསྟོད་ཀྱི་མ་རེད་བ། ཨ་ནི་སྨད་ཡག་གི་འགོ་ཚུགས་རེད་བ། དེའི་རིགས་ལ་མི་གི་ཆ་མཐོང་དེ་མེད་པ་ཆགས་རེད། མི་གི་ཆ་འཛིན་བྱེད་ཀྱི་མ་རེད། མི་ཡིས་ཆ་འཛིན་མ་བྱས་པས་ན་སྤྱི་ཚོགས་ནང་ནས་བུད་འགྲོ་ཡ་ཉེན་ཁ་ཆེ་རེད་མ་གཏོགས་དེ་ལས་སྤྲོས་པ་གང་ཡང་ཡོད་མ་རེད། ད་དེ་འདྲས་ཅིག་ཆགས་པ་ཡིན་ན། ང་ཚོ་བོད་མི་རིགས་ཀྱི་དོན་དག་བོད་པ་ཟེར་ཡ་དེ་ད་ལྟ་ཁ་སྟབས་སྐྱོ་པོ་ཅིག་ལ་སླེབས་ནས་མ་འོངས་པ་ལ་ཡ་ད་གིན་ང་ཚོའི་ཕ་མ་དེ་རྫོགས་འགྲོ་གི་ཡོད་རེད། སྤུ་གུ་གི་རྒྱུན་འདི་ད་མཐུད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་དྲི་བ་ཆེན་པོ་ཞེ་པོ་ཅིག་སླེབས་ཚར་རེད། དེ་དྲི་བ་སླེབས་པའི་སྐབས་ལ། འགན་འཁྱེར་ནས་དྲི་བ་སླེབས་ཅིང་ད་ངས་ཁྱོན་ནས་ཐུབ་མ་སོང་ཟེར་ཡ་ཅིག་ཆགས་ཡོད་ན་ད་ཉེན་ཁ་ཆེན་པོ་གང་སླེབས་ཚར་རེད། དེ་ད་ལྟ་ནས་ཀྱི་སོན་ནང་བཞིན་བཏབ་བྱས་ནས་ཨ་ནི་རིམ་པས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 ་འབད་བརྩོན་བྱས་ནས་ཕྱིན་པ་ཡིན་ན། ཉིན་རེ་ཉིན་རེ་ལ་ཡ་བཟང་ཕྱོགས་ཀྱི་ཐོག་ལ་འགྲོ་ཡ་ལ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཡོད་རེད་བསམ་འདུག་དེ་བརྒྱ་ཆ་30་དེ་རེད། Und die letzte 30 Prozent meinte Ngodrubla, dass es auch sehr viele Leute gibt, die etwas schlechter gestellt sind als wir. Und das sind Leute, die vielleicht von Wissen her oder von Aussehen her oder von Reichtum etwas schlechter gestellt sind als wir. Und zu diesen Leuten sollte man nicht irgendwie versuchen, sie zu erniedrigen, sondern sie mehr, sagen wir, eine Art Mitgefühl zu entwickeln und sagen, ja, ich möchte denen helfen, diese Leute auch so weit bringen, wie ich bin, und versuchen, ihnen diese Möglichkeit anzubieten. Und das sind Leute, die unsere Hilfe benötigen. Und dabei spielt natürlich auch die Motivation sehr wichtig. Und dann, es gibt ja Leute, die sagen, wenn ich ihm helfe, dann werde ich noch mehr nachher von ihnen geholfen oder ich verdiene dann mehr oder so. Das sind dann schlechte Motivation, sondern man sollte eine Motivation entwickeln, eben man will ihnen helfen, sie zu jemand zu entwickeln zu lassen, so wie wir es sind. Und das ist außerordentlich wichtig, dass man auch diese Leute berücksichtigt. Und wenn man dann nun, wie Herr Ngodrubla vorher gesagt hat, es gibt 10 Prozent, die stehen natürlich über uns, die sind sehr gut gebildet, sind weise Leute, die alle Leute zu ihnen schauen. Und dann gibt es eine andere 30 Prozent, von denen wir gesprochen haben, die sind etwas besser als wir, aber zu denen sollte man auch mit Respekt und versuchen, nach ihnen zu ahnen und so zu sein, wie sie sind. Und dann gibt es eben 30 Prozent, die gleich sind wie wir. Zu denen sollte man eben keine Hass oder Neid entwickeln, sondern versuchen, mit ihnen auch eine gute Beziehung zu pflegen. Und dann eben zu diesen 30 Prozent. Wenn man zu diesen 30 Prozent auch eine Art, eine altruistische Verhalten gegenüber dieser entwickelt, dann werden wir zu jemand, der eigentlich nicht von uns aus sagen brauchen, ich bin jemand, ich bin etwas Gutes, sondern dann wird es die von Gesellschaft aus sagen, das ist der, der das und das kann und der ein sehr gepflegtes Erscheinung hat. Und wenn man diese geistige Haltung einnimmt, dann wird man auch sein Verhalten, sein körperliches Verhalten auch dementsprechend anders. Man wird es von allen ein bisschen besser respektiert. Und dann, wie Ngodrubla vorher Beispiel gebracht hat, den Donner wird von Drachen, sagt man, von Drachen erzeugt und den Ruf, also einen positiven Ruf für den Sohn oder für den Mädchen, wird von Gesellschaft auskommen und dann sind wir in einer guten Situation und der Grund, warum wir eben auch vorher diskutiert haben, dass unsere Gesellschaft in was für eine Richtung geht, dann können wir sagen, wenn man so eine Person ist, von diese 10, 30% zu Herzen genommen hat, dann sind wir auf einem guten Weg und wir können dann getrost für die Zukunft blicken. འོ་དེ་རྗེས་དེ་གནད་འགག་ཆེན་པོ་རེད། སྤྱི་ཚོགས་ཅིག་གི་ནང་ལ་བསྡད་ཀྱི་ཡོད་དུས་དེ་ཆ་རྐྱེན་དེ་ཧ་གོ་བ་ཞིག་ངོས་འཛིན་ཐུབ་པ་ཅིག་ཏུ་དེ་དབྱེ་དེ་ཕྱེ་དགོས་རེད། དེ་དབྱེ་ཕྱེ་མ་ཐུབ་པ་ཡིན་ན་ཨ་ནི་དཀའ་ངལ་ནང་ལ་སླེབས་ཡོང་གི་རེད། དེའི་དགོངས་པ་ཅིག་བཞག་ད་དེ་གི་མ་རྩ་ངོ་མ་དེ་ག་རེ་རེད་ཞུས་པ་ན་ཡ་རབས་བཟང་སྤྱོད་རེད། ཡ་རབས་བཟང་སྤྱོད་ཀྱི་མ་རྩ་དེ་ཡོད་པ་ཡིན་ན། གཞི་རྟེན་དེ་ཡོད་པ་ཡིན་ན་ད་དེ་ཁོ་མེད་དུ་མི་རུང་བ་དེ་རེད། མི་ལ་ཡ་རབས་བཟང་སྤྱོད་ཀྱི་གཤིས་ཀ་དེ་མེད་ན། ཨ་ནི་ལས་ཀ་འདི་ཚང་མ་འགྲུབ་ཡག་ལ་ཁག་པོ་ཞིག་རེད། དེ་གི་བར་ཆད་འཕྲད་ཀྱི་རེད། ག་དུས་ཡིན་ནའི་འགོག་རྐྱེན་འཕྲད་ཀྱི་རེད། དེ་ཡིན་དུས་ཡ་རབས་བཟང་སྤྱོད་ཡོང་ཡག་ལ་ང་ཚོ་འདི་ལབ་ཀྱི་རེད། རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་མཐུན་པ་བྱེད་དགོས་ཡོད་ལབ་རེད། མི་དེ་གི་རྟོགས་པ་རྦད་དེ་ལྷ་དང་མཉམ་བསྡད་པ་ཞེ་པོ་ཅིག་གི་ཕུལ་དུ་ཕྱིན་པ། དེ་ག་རེ་ལབ་ཀྱི་ཡོད་རེད། ཤེས་ཡོན་ཨང་ཀི་དང་པོ། སློབ་གྲྭའི་ནང་ལ་ག་དུས་ཡིན་ནའི་ཌིས་ཊིང་ཤན་ཨང་ཀི་དང་པོ། དགེ་རྒན་གྱིས་ག་དུས་ཡིན་ནའི་བསྟོད་ར། གཟེངས་རྟགས་ག་དུས་ཡིན་ནའི་ལེན་ཡོང་མཁན། རྩེད་མོ་རྩེ་ཡ་བྱས་ན་ག་དུས་ཡིན་ནའི་རྩེད་མོ་རྩེ་བའི་སྐབས་ལ་ཡང་རྦད་དེ་ཁྱེད་ཚོ་ད་གིན་འདི་གསུངས་སོང་ང་། རྩེད་ཐང་གི་ཨ་ནི་རྐང་རྩེད་སྤོ་ལོ་ལ་སོགས་འདྲ་བོ། ད་དེ་བ་སིང་པོ་ལ་སོགས་འདྲ་བོའི་སྐབས་ལ་ཡང་རྦད་དེ་དངོས་གནས་དྲང་གནས་རྦད་དེ་མི་ཡི་གི་ལྟ་དཔེ་ལྟ་ས་ཡིན་མཁན་སོགས་འདྲ་བོ་ཅིག་སི་ཀོ་རར་དེ་འདྲས་ཡིན་དེ་ཉིད་ཡོང་གི་རེད། ཡིན་ནའི་གཤིས་ཀ་གི་སྐྱོ་པོ་ཞེ་པོ་ཅིག་ན། རླུང་ལངས་པོ། ཏིས་སོ་ཅིག་མ་འགྲིག་པ་དང་ལམ་སང་གནམ་རྡིབ་འགྲོ་མཁན། གཤིས་ཀ་སྡུག་ཅག་དེ་འདྲས་ཅིག་འཁྱེར་ཡོད་པ་ཡིན་ན། དེའི་སྤྱི་ཚོགས་ནང་ལ་ཚུགས་ཐུབ་ཀྱི་མ་རེད། སློབ་སྦྱོང་ཧ་ལས་པའི་ཡག་པོ་ཅིག་ལས་ཁུངས་ཅིག་ནང་ཕྱག་ལས་གནང་ག་ཕྱིན་དང་། རྒན་པའི་མཉམ་དུ་མཐུན་གྱི་མ་རེད། གཞོན་པའི་མཉམ་དུ་མཐུན་གྱི་མ་རེད། སྤྱི་ཚོགས་ནང་ལ་ཡང་འདྲེས་ཐུབ་ཀྱི་མ་རེད། ག་ལེ་ག་ལེ་ལ་ཡང་མི་དེ་དོན་འགྲོ་གི་རེད། རྩིག་པ་འདི་འདྲས་བརྒྱབ་ཡོང་དུས་རྡོ་རིལ་རིལ་ཅིག་འཁྱེར་ནས་རྩིག་པ་ག་པར་བཞག་དང་རྩིག་པ་དེ་ག་དུས་ན་ལུག་འགྲོ་གི་རེད། རྩིག་པ་ནམ་ཡང་ཕི་ནི་ཤིང་ཡག་པོ་བསྡད་ཀྱི་མ་རེད། རྩིག་པའི་གི་ལེ་ཝེ་ལིང་ཡག་པོ་བསྡད་ཀྱི་མ་རེད། རྩིག་པ་ག་དུས་ཡིན་ནའི་ཁོ་ལུག་འགྲོ་གི་རེད། དུས་ཚོད་རིང་ཐུང་ལ་མ་ལྟོས་པས། དེ་ནང་བཞིན་གྱི་མིའི་གཤིས་ཀ་གྱོང་པོ། རེད་པ། ངར་ཤེད་ཚ་པོ། རླུང་ལངས་པོ། དེ་འདྲའི་མི་ཞིག་ཡོད་པ་ཡིན་ན་ཨ་ནི་ག་ས་ག་ལ་དཀའ་ངལ་ཆེན་པོ་རེད། དེ་ཚོ་ཚང་མ་སོ་སོས་ཀྱིས་བཏུལ་དགོས་རེད་པ། རང་ལ་ཝིག་ནེ་སི་དེ་སྐྱོན་ག་རེ་ཡོད་པ། སྐྱོན་གྱི་ཆ་དེ་འདི་འདུག་ད་དེ་ངས་ཉུང་དུ་བཏང་ན་མ་གཏོགས་འགྲིག་གི་མི་འདུག་དེ་ངའི་དགྲ་ངོ་མ་དེ་རེད་ཤག་བསམ་པ་ཅིག་གི་བསམ་བློ་དེ་བཏང་ནས་ག་དུས་ཡིན་ནའི་དེ་མར་བཅོས་དགོས་རེད། རླུང་ལངས་པོ་ཞིག་ཞེ་པོ་ཅིག་ཡོད་པ་ཡིན་ན་ཁོ་ག་ལེ་ག་ལེ་མར་བཅག་ཡག་གི་བསམ་བློ་བཏང་དགོས་རེད། ཀུན་སློང་དེ་འཁྱེར་ནས། ད་ནང་བཞིན་ཅིག་མི་ལ་སྐད་ཆ་བཤད་པའི་སྐབས་ལ་སྐབས་རེ་ཚིག་རྩུབ་པོ་ཞེ་དྲག་མ་གཏོགས་བཤད་ཡ་མི་འདུག་ཁ་ཤས་ལ། ག་དུས་ཡིན་ནའི་བར་དུ་མི་ལ་ཕོག་ཡ་ཞེ་དྲག་བཤད་ནས། ག་རེ་བྱེད་ཡ་རེད། ངའི་ནེ་ཅར་རེད་ལབ་ཀྱི་རེད་པ། ནེ་ཅར་སྐད་ཆ་ཡོད་མ་རེད། རང་ཉིད་ཀྱིས་དེ་ལ་བསྒྱུར་བཅོས་དེ་མ་བཏང་བ་ཡིན་ན། དེ་རྗེས་མ་སོ་སོ་ལ་གྱོང་རག་གི་རེད། བཟའ་མི་ཁྱིམ་ཚང་ཅིག་ཆགས་པའི་སྐབས་ལ་ཁྱིམ་ཚང་དེ་བཀྲ་ཤིས་པོ་སླེབས་ཐུབ་ཀྱི་མ་རེད། སྐད་ཆ་ཚིག་རྩུབ། ཁ་མེད་ཚིག་མེད། རླུང་ལངས་པོ་བཤད་པ་ཡིན་ན་བཟའ་ཚང་དེ་ཉི་མ་གཅིག་འགོར་གི་རེད། གཉིས་འགོར་གི་རེད། ཟླ་བ་ཁ་ཤས་འགོར་གི་རེད། ག་རེ་བྱས་ནས་དེ་འགོར་ཐུབ་ཀྱི་མ་རེད་པ། སྤུ་གུ་བུ་ཕྲུག་ཡིན་པས་ནས་ག་འདྲས་འགོར་ཐུབ་ཀྱི་རེད། དེ་ཚོ་ཚང་མ་ད་གིན་ངས་ཞུ་ཡག་གི་སྤྱི་ཚོགས་ཀྱི་ནང་ལ་འགན་འཁྱེར་བའི་སྐབས་ཀྱི་གནས་སྟངས་ནང་ལ་ད་མ་རྩ་ངོ་མ་དེ་ཡ་རབས་བཟང་སྤྱོད་དེ་ཧ་ལས་པ་གལ་ཆེན་པོ་རེད། ཡ་རབས་བཟང་སྤྱོད་དེ་ཉོ་ཡ་ཡོད་མ་རེད། ཡ་རབས་བཟང་སྤྱོད་དེ་སོ་སོའི་གི་ཉམས་ལེན་ལ་སླེབས་དགོས་རེད། ག་དུས་ཡིན་ནའི་བསམ་བློའི་ནང་ལ་འཁྱེར་ནས་ག་འདྲས་ལྟ་དགོས་འདུག་བསམ་བློ་བཏང་དང་། ག་ལེ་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 ལ་ཡ་དེ་ཉུང་དུ་འགྲོ་གི་རེད། བཟང་དུ་འགྲོ་གི་རེད། ཨ་ནི་མིས་ལབ་གི་རེད། ཨོ་སྔོན་མ་དེ་ཕོ་གསར་དེ་སྤྱོད་པ་རྩིང་པོ་ཞེ་པོ་ཡོད་དེ་ད་ཞེ་པོ་ཡག་པོ་ཆགས་ཤག་ཟེར་ཡ་དེ་འདྲ་ཡོད་རེད། ཆགས་ཀྱི་རེད་བ། ལོ་ཡར་ཡར་སླེབས་དུས་ད་དུང་ཞི་དུལ་དུལ་མི་དེ་བག་ཡོད་ཆེ་དུ་ཆེ་དུ་ལྟེམ་དུ་ལྟེམ་དུ་འགྲོ་ཡ་ཞིག་ཡོད་རེད། ཨ་ནི་ཆ་འཛིན་བྱེད་ཡ་གི་ཞིག་སླེབས་ཀྱི་རེད་བ། ལོ་ཡར་ཡར་སླེབས་དུས་སྐྱོ་དུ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 ་ཕྱིན་དང་། ཨ་ནི་ཁ་མར་ལོག་ཚར་རེད་བ། ཨ་ནི་ག་རེ་བྱས་ནས་ཁ་ཆག་སྣ་རལ་ཆགས་ཀྱི་རེད། སྤྱི་ཚོགས་ནང་ལ་ཡ་ཆ་འཛིན་བྱེད་ཀྱི་མ་རེད། བཟའ་མི་བཟའ་ཚང་གི་ག་རེ་བྱས་ནས་དེ་བཟོད་ཐུབ་ཀྱི་མ་རེད། ག་རེ་ཁ་ཁ་ཆགས་ཀྱི་རེད། ག་རེ་བྱས་ནས་ཕ་མ་སྤུན་ཀྱག་ཚོས་ཀྱི་ཕལ་ཆེར་ངས་འདུག་བལྟས་ན་སྐད་ཆ་བཤད་ཀྱི་མ་རེད་ད། ད་ལྟ་གནས་ཚུལ་ཁ་ཤས་འདི་པ་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལ། ད་ནས་བཟུང་སྟེ་ངས་སྤུ་གུ་མེད། ཕ་མས་འདི་ག་ཚོད་ཅིག་དཀའ་ལས་བརྒྱབ་པ་ཡིན། འདི་འདྲས་ཅིག་བཟོས་པ་ཡིན་ཏེ་ཁ་ཆག་སྣ་རལ་ཤ་སྟག་མ་གཏོགས་བཤད་མ་སོང་། ད་ནས་བཟུང་སྟེ་ང་ཚོས་ཀྱི་ད་སྤུ་གུ་ཡོད་པའི་གི་ཡ་ངོས་འཛིན་ཁོ་རང་བྱེད་ཀྱི་མེད་ལབ་ནས་ཉེ་ཆར་གྲོངས་པའི་སྐབས་ལ་མ་ཕྱིན་པ་དེ་འདྲ་ཡོད་རེད། དེ་འདྲའི་ལྟ་བུ་ཆགས་ན་ཨ་ནི་ཕངས་པོ་ཞེ་པོ་ཅིག་རེད་བ། མི་ཚེ་ལེན་ནས་ག་རེ་གོ་ཆོད་པ་རེད། འོ་དེ་འདྲའི་ལྟ་བུ་གི་གནས་སྟངས་ཐོག་ལ་རྣམ་པ་ཚོས་དང་པོ་བེ་སིག་དེ་འདི་དགོངས་པ་ཞིག་བཞེས། ད་དེ་ནས་མི་རིགས། རྒྱལ་ཁབ། ཨ་ནི་རིམ་པས་ཀྱི་ལམ་དེ་ཨ་ནི་བཤངས་ཡོང་གི་རེད། ཨ་དེ་སྒང་སླེབས་ཡོང་དུས་ཙ་ནས་ཁོ་ཤུགས་མ་ཐུག་གི་ཨ་ནི་དེའི་ནང་ལ་སླེབས་ཡོང་དུས་ཁོ་རང་བཞིན་གྱིས་དེ་ལ་དཔེ་པ་བྱེད་ཀྱི། གང་ཞིག་གསེར་གྱི་རི་ལ་བརྙས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཅེས་པ་རེད། གང་ཞིག་དུག་གི་རི་ལ་བརྙས་བྱས་ན། དེའི་འདབ་ཆགས་ཐམས་ཅད་དུག་ལ་འགྱུར་གྱི་ཡོད་ལབ་པ་རེད། ཨ་ནི་ཁོ་ཡག་གི་ཆ་དེ་སླེབས་དུས་ག་ལེ་ག་ལེ་ག་ལེ་ཁོ་ལ་ཡག་ཏུ་ཕྱིན། དུག་གི་ནང་ལ་སླེབས་ན་ཁོ་དུག་ཏུ་འགྲོ་ཡ་ཡིན་པ་དེ་གཞི་གྲུབ་པ་རེད། ད་དེ་འདྲས་ཅིག་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་མི་སོ་སོའི་བསམ་བློ་བཏང་ས་རེད་བ། མི་ཚེ་བདེ་སྐྱིད་ཅིག་དགོས་ཀྱི་ཡོད་རེད། སོ་སོ་ལ་གཏམ་སྙན་གྲགས་ཅིག་དགོས་ཀྱི་ཡོད་པ་ཡིན་ན་མི་ཡག་ག་དེ་འདམ་དགོས་ཤེས་ཀྱི་རེད་བ། སུ་ཡིན་པས་ནས་ཡག་ག་མ་འདམ་ཡ་སུ་ཅིག་ཡོད་མ་རེད་བ། འདམ་སྟངས་ཁོ་ནོར་ནས་ནོར་སྟངས་དེ་ག་རེ་ནོར་གྱི་ཡོད་རེད། གཤིས་ཀ་གི་ཆ་ནས། སྤྱོད་པའི་གི་ཆ་ནས། ནོར་འགྲོ་གི་རེད། འོ་དེ་འདྲ་ལྟ་བུ་མ་སོང་བའི་དགོས་ཡ་དེ་གནད་འགག་ཆེན་པོ་ཡིན་ས་རེད་བསམ་གི། So, in Gesellschaft ist es ja, gibt es ja verschiedene Charaktere. Es gibt Leute, die schnell wütend werden, schnell aufregen wegen Kleinigkeiten und so. Aber es gibt auch andere Leute, die wirklich besinnt sind und ruhig bleiben können. Und deshalb ist es außerordentlich wichtig, dass man in Gesellschaft diese ཡ་རབས་སྤྱོད་བཟང་, das ist so ein kultiviertes, tugendhaftes Verhalten, sollte man aneignen können. Und das kann man kultivieren, indem man sich immer wieder an diese Dinge zurückerinnert. Zum Beispiel, es gibt ja diese 10%, die am Anfang gesagt worden ist, dass man an solche Leute sich orientiert und auch sich auch dementsprechend verhalten. Man ändert sich sein Verhalten immer wieder, weil niemand will ja Leid ertragen. Und deshalb ist es außerordentlich wichtig, dass man diese kultiviertes Verhalten aneignet. Und das kann man aneignen. Es gibt eben Leute, die meinen, man kann da nicht ändern, aber das ist ein Trugschluss. Man kann seinen Charakter, seine Eigenart ändern, indem man sich gegenüber Positive orientiert. Es gibt ein Sprichwort, wo es heißt, wenn man den goldenen Berg anlehnt, dann wird es immer mehr Gold geben. Du wirst zu einem besseren Mensch werden. Und wenn man an einen giftigen Berg anlehnt, dann wird man auch Gift ernten und dementsprechend kann man Trugschluss ziehen, also den Dings, also den Resultat ziehen, dass man nicht schlechter wird. Und deshalb ist außerordentlich wichtig, dass man ein kultiviertes, ein tugendhaftes Verhalten aneignet. Und das ist außerordentlich wichtig in einer Gesellschaft. Wenn man so ein Mensch wird, dass man sich an sowas orientiert, dann kann man langsam mit der Zeit auch an seine Gemeinschaft orientieren, an seine Nation denken und so weiter. Aber vorher muss man sich selber zu einem tugendhaft kultiviertes Mensch entwickeln. བྱས་ཙང་དེ་འདྲས་སོང་ཙང་དེ་རིང་ངས་རྣམ་པ་ཚོ་ལ་ངོ་སྤྲོད་སྙིང་བསྡུས་ཤིག་ཞུ་གི་ཡོད། ཡིན་དེ་འདྲས་རེད་ད་བྱས་ནས་འདུག་སེ་ཡོད། ཨ་ནི་ཡང་རྗེས་མ་ཁྱེད་རང་ཚོས་ཨོ་འདི་ལ་བྲོ་བ་ཅིག་འདུག་འདི་ལ་གནད་འགག་ཅིག་འདུག་འདི་ཉི་མ་གཅིག་ང་ཚོ་བགྲོ་གླེང་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་ཡིན་པ་ཡིན་ན་ཌི་བེ་ཊེ་བལ་རེད། འདི་ནང་ལ་ལེགས་ཀྱི་ཆ་ངན་པའི་ཆ་མང་པོ་ཡོད་རེད། བཟང་གི་ཆ། རྗེས་མ་ཁྱེད་རང་ཚོ་ཨོ་ད་འདི་གནད་འགག་ཅིག་འདུག་འདི་ཅིག་ཚོགས་དགོས་ཀྱི་ཡོད་ས་རེད་ལབ་པ་ཡིན་ན། ཡང་ཉི་མ་གཅིག་ང་ཚོ་ཟུར་དུ་འདི་འདྲའི་ཐོག་ལ་ཡང་བགྲོ་གླེང་བྱས་དེ་འདྲ་ཡོང་གི་རེད། དེའི་སྐབས་ལ་འདི་ལས་ང་ཚོ་ཞིབ་ཚགས་འགྲོ་ཡ་ཡོད་རེད། གནད་འགག་གི་ཐོག་ལ་བལྟས་བྱས་ནས་ཨ་ནི་ཁོ་ཡག་ཉེས་གཉིས་ཆར་གྱི་ཐོག་ལ་བསྡུར་ཡ་དེ་འདྲའི་ང་ཚོ་ཡོད་རེད། དེ་ཚོ་རྣམ་པ་ཚོས་དགོངས་པ་འཇགས་གནང་རོགས་གནང་། ད་རེས་ལྷན་རྒྱས་ཚོས་ཐུགས་སྣང་གནང་། དེ་རྩེད་ཐང་གཞོན་ནུས་འདུག་མཉམ་ཞུགས་གནང་བ་ཞེ་དྲག་དགའ་པོ་བྱུང་། རྣམ་པ་ཚོ་ལ་རེ་བ་ཆེན་པོ་ཞུ་གི་ཡོད། ད་རེས་ངས་ཞུས་བསྡད་ཡ་དེ་གྱད་དེ་ངས་སྤྱི་ཡོངས་ཀྱི་གནས་ཚུལ་ཞིག་བཤད་ཀྱི་ཡོད་མ་གཏོགས། ཡང་ལྷན་རྒྱས་ཚོའི་ནང་སྐྱོན་འདུག་ཟེར་ངས་ནམ་ཡང་ལབ་ཀྱི་མེད། ད་ལྷན་རྒྱས་ཚོ་འདུག་བལྟས་པ་ཡིན་ན་གཅིག་ལས་གཅིག་ཡག་ཡོད་པའི་བཟོ་ཞིག་འདུག་བོད་པའི་གི་ཆས་གོས་གནང་སྟངས་དང་། ད་གིན་རྣམ་པ་ཚོ་མ་ནས་ཡོང་པའི་སྐབས་ཀྱི་གནས་སྟངས་དང་། ང་ཚོ་མཉམ་དུ་ལ་ཨ་ལས་འབྲེལ་བ་བྱེད་སྟངས་དེ་ཚོ་ང་འདུག་བལྟས་པའི་སྐབས་ལ་དངོས་གནས་དགའ་བ་སྒོམ་ཡ་བྱུང་། ཞེ་དྲག་ཡག་པོ་འདུག་ཨ་ནི་རྣམ་པ་ཚོའི་ཅིག་གཤིས་ཀ་དང་རྣམ་འགྱུར་བསྟན་སྟངས་རེད། དེ་ཚོ་མི་ཞེ་དྲག་ཡག་པོ་འདུག་ ད་གལ་ཆེ་ཤོས་གཅིག་ལ་ངས་ཞོར་འཕྲོས་ལ་ག་རེ་ཞུ་གི་ཡོད་ཞུས་ན། ང་ཚོ་ནང་པ་སངས་རྒྱས་རེད་ད། ད་སོ་སོ་ནང་པ་སངས་རྒྱས་ཟེར་ཡ་དེ་ཆོ་མི་འདུག་ང་བྱེད་ཀྱི་མེད། ཡེ་ཤུ་བྱེད་ཀྱི་ཡིན། ཁ་ཆེ་བྱེད་ཀྱི་ཡིན། ཆོས་མེད་པ་བསྡད་ཀྱི་ཡིན་ལབ་ན་གནས་ཚུལ་ལོགས་ཀ་རེད། དེ་ཡིན་ན་ཐག་ཆོད་པའི་གནས་ཚུལ་ཅིག་རེད། ཡང་ཁོ་ལམ་ཁ་ལོགས་ཀ་རེད། དེ་མིན་པ་བྱས་ནས་ཕ་རྒྱུད་བུ་རྒྱུད་ནས་ནང་པ་ཡིན་པ་ཅིག་རྒྱལ་བ་རིན་པོ་ཆེ་དང་ང་རང་ཚོ་གི་ནང་པའི་གི་བླ་ཆེན་ཚོ་ལ་ག་དུས་ཡིན་པ་ནས་ཅིག་ཚང་མས་གི་ཨ་ནི་དབུ་རྩེ་ལ་བཀུར་དགོས་ཡ་ཅིག་དེ་འདྲས་ཀྱི་དད་པ་བྱེད་ཡ་ཅིག་འདི་དང་ཕྱི་མ་གཉིས་ཆ་ལ་ཡ་དད་པ་བྱེད་ཡ་ཅིག་ཡིན་པ་ཡིན་ན། དད་པ་གཅིག་པུས་འགྲིག་གི་ཡོད་མ་རེད། ལྷན་རྒྱས་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ནས་ནང་པ་ཡིན་པའི་གི་ཏིས་ཙམ་ཅིག་ངོ་བོ་དེ་སྲུང་དགོས་རེད། དཔེར་ན་ཞལ་འདོན་སྐྱོར་ཡ། ཞོགས་ཀས་ལངས་དུས་ཕྱག་གསུམ། དགོང་དག་ཉལ་དུས་ཕྱག་གསུམ། ད་དེ་ཕུལ་ཡ་ལ་དུས་ཚོད་འཕྲོ་བརླག་རྩ་འགྲོ་གི་མ་རེད། དེ་འདྲས་ཅིག་ཕུལ་བ་ཡིན་ན་སོ་སོ་རང་ཉིད་ལ་ཡ་དེ་གི་བྱ་གཞག་བཟང་པོ་ཅིག་སླེབས་ཀྱི་རེད། བག་ཆགས་བཟང་པོ་ཅིག་ཨ་ནི་ཡར་མར་ཕྱིན་པའི་སྐབས་ལ་ཕྲེང་བ་དེ་ལག་པ་ལ་བཏགས་ནས་ཁོ་མཛེས་རྒྱན་བྱས་ནས་འགྲིག་གི་འདུག་ཨ་ནི་དུས་ཚོད་སྟོང་པ་དེ་འདྲ་ཡིན་པ་ན་དེ་ཚོ་ཞལ་འདོན་འདྲ་སྐྱོར། ཞལ་འདོན་ཞེ་དྲག་ཤེས་ཀྱི་མེད་ན་མ་ཎི་བགྲང་། ད་ལྟ་འདི་པ་ཁ་ཤས་འདི་ང་ཚོ་དཀྲུག་རྔ་ལྟ་གི་རེད་བ། དཀྲུག་རྔ་དེ་བླ་མས་ཀྱི་དབང་ཅིག་གནང་ནས་དཀྲུག་རྔ་གནང་གི་ཡོད་རེད། དབང་དེ་ག་རེ་སྒོ་ནས་དབང་གནང་བ་རེད། སྤྱན་རས་གཟིགས་ཀྱི་དབང་ཡིན་པས་ན་དུས་དང་རྣམ་པ་ཀུན་ཏུ་ནས་མ་ཎི་བགྲང་། དུས་འཁོར་གྱི་ཡིན་པ་ན་དུས་འཁོར་གྱི་གཟུངས་སྔགས་བགྲང་ན་རྐང་ཁ་ཤས་ཤིག་རེད་བ། ད་ནང་བཞིན་གུ་རུ་གི་འདི་འདྲ་ཡིན་ན་ད་འདི་ལ་སྤེལ་བ། སྒྲོལ་མའི་ཡིན་ན་སྒྲོལ་མའི་གཟུངས་སྔགས་བགྲང་དུས་འདི་ལྟ་ཡག་གི་དཀྲུག་རྔ་དེ་ནུས་པ་ཆེ་རུ་འགྲོ་གི་རེད། སོ་སོ་ལ་ད་དུང་སྲུང་སྐྱོབ་ཆེ་རུ་འགྲོ་གི་རེད། ད་དེ་རྒྱུན་ནས་མེད་པ་བྱས་ཁོ་ག་ར་གཅིག་པོ་ཅིག་བཏགས་ཅིག་བསྡད་པ་ཅིག་དཀྲུག་རྔ་ཅིག་བཏགས་ཡོད་ཟེར་ཅིག་ན་ང་ཚོ་ད་དེ་ལ་ཡ་གཙང་མ་བསྡད་ཡ་དེ་ལ་ཡ་ད་འགག་རྐྱེན་མང་པོ་ཡོད་རེད། དེ་ལ་ཡ་མི་གཙང་བ་གི་ཆ་གི་དེ་གི་གཟུངས་ཉམས་འགྲོ་ཡ་ཡོད་རེད། ནུས་པ་ཉམས་ཡ་ཡོད་རེད། དེ་ཚོ་སོ་སོ་གི་སྔགས་སྐྱོར་གི་སྐྱོར་གི་བྱས་ན་ཁོ་གསོ་ཡོང་ཡ་ཅིག་རེད། དེ་ལྟ་བུ། ཞལ་འདོན་ཟེར་ཡ་ཅིག་ག་དུས་ཡིན་ནའི་དེ་སྐྱོར་ཐུབ་ན་སོ་སོ་རང་གིས་སྐྱོར་ཐུབ་པ་ཡིན་ན། རྐྱེན་ཆག་སྒོ་བར་ཆད་གེགས་ཟེར་ཡ་ཅིག་ཡོད་རེད་པ། དེ་ཚོ་ལ་ཞེ་པོ་ཕན་གྱི་ཡོད་རེད། ད་རང་ཉིད་ཀྱི་ངོས་ནས་དེ་ཚོ་ཡང་སྐྱོར་ཐུབ་པ་ཡིན་ན། ད་དེ་གང་ཡང་མེད་པ་བྱས། ཨ་ནི་ཅིག་དཀའ་ངལ་སུ་ལས་འཕྲད་ཀྱི་རེད་པ། དཀའ་ངལ་འཕྲད་པའི་སྐབས་ལ་དེ་ནི་ལྷ་འབོད་ཀླུ་འབོད་བྱས་ནས་ད་རྦད་དེ་ཁྱོན་ནས་འཕྲིན་བཅོལ་བཏང་དགོས་འདུག་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་ལབ་པ་ཡིན་ན། ངས་བྱས་ན་དེ་གི་ཞེ་པོ་ཞེ་པོ་ཅིག་ཕན་གྱི་ཡོད་འགྲོ་མེད་འགྲོ་བསམ་གྱི་ཡོད་རེད། ག་རེ་ཟེར་ན་དང་པོ་ནས་ཀྱི་དོ་བདག་ཁོ་རང་རང་ལ་དེ་གི་ཨ་ལས་ཏོག་ཙམ་ཅིག་གི་ཁོས་གི་དྲི་མ་ཅིག་དེ་ཐེབས་དགོས་རེད་པ། དེ་གང་ཡང་མེད་པ་བྱས་རྒྱུན་དུ་ཡོང་ཡ་ཡོད་མ་རེད། ཞོགས་སྔ་ལངས་དང་དགོང་ཕྱི་ཉལ་ལབ་ཀྱི་ཡོད་རེད། ཞོགས་ཀས་སྔ་སེ་ལངས། ད་ཞོགས་ཀས་ཆུ་ཚོད་11་12་ཉལ་ཟེར་ན་རྣམ་རྟོག་རེད། དགོང་དག་སྔ་སེ་ཉལ། ཞོགས་ཀས་སྔ་སེ་ལངས་དང་ཨ་ནི་རིག་པ་ཡང་གྲུང་དུ་ཕྱིན། ལས་ཀ་བྱེད་ཡ་ལ་དུས་ཚོད་དེ་འདང་ང་ཡོད་རེད། དེ་མ་གཏོགས་ཆུ་ཚོད་11་ནས་ཡར་ལངས་དང་། ཉི་མ་དེ་ཐུང་ཐུང་ཞེ་པོ་ཉི་མ་ཕྱེད་ཀ་མ་གཏོགས་རྣམ་པ་ཚོའི་ལག་ལ་ལྷག་གི་མ་རེད། ཡ་ད་ཉི་མ་རྫོགས་ཚར་སོང་ང་ཟེར། ཉི་མ་རྫོགས་ཀྱི་རེད། ཆུ་ཚོད་11་མ་གཏོགས་ཉལ་བསྡད་ན་ནི་ཉི་མ་རྫོགས་ཡ་ཡིན་པ་རེད་པ། དེའི་རིགས་དེ་གཤིས་ཀ་ལ་སླེབས་རྒྱུ་ཡོད་མ་རེད། མཚམས་མཚམས་ཅིག་ཡིན་དེ་ཡིན། དེ་བ་ཅིག་ལ་ཁྱེད་ཚོ་དགོང་ཚོགས་ཅིག་ཚོགས། ལྟད་མོ་ཅིག་ལ་ཕྱིན། མི་འདྲ་ཐུག་ཕར་ཚུར་སུ་ཡིན་ནའི་ཨེན་ཊར་ཊེན་མེན་ཊི་དགོས་རེད། དགའ་པོ་ལོས་ཡིན་བྱེད་དགོས་རེད། རྟག་པར་དེ་སྒང་ལ་ཕྱིན་ན་དེ་གནོད་སྐྱེལ་གྱི་རེད། མཚམས་མཚམས་ཡིན་དང་ཡིན། གཞས་ཞབས་བྲོ་འཁྲབ་ས་ལ་འགྲོ་དགོས་རེད། རྩེད་མོ་རྩེ་ས་ལ་འགྲོ་དགོས་རེད། དེ་བ་ཅིག་ལ་ཡ་གཏམ་བརྗོད་འཁྲབ་ཀྱི་ཡོད་ནའི་རེད། བིས་ཀོབ་ལྟ་ག་ཡིན་ནའི་རེད། ཡིན་དང་ཡིན་དེ་མི་ལ་དགོས་ཡ་དེ་རེད་པ། མཚམས་མཚམས་འཆམ་འཆམ་འགྲོ་དགོས་རེད། རི་སྒང་ལ་འཛེག་འགྲོ་དགོས་རེད། ཡིན་དང་ཡིན། ཡིན་ནའི་ཚད་ཅིག་བྱས་ནས་དུས་ཚོད་སོ་སོ་ལ་སྤེལ་བ་ཅིག་ཕྱིན་པ་ཡིན་ན་དེ་རང་ལ་ཡང་ཕན་ཡ་ཡོད་རེད། གཟུགས་པོ་ལ་ལྟོ་ཅིག་ནས་འཇུ་ཡ་ཡིན་པ་རེད། གཟུགས་པོ་གི་ཡ་ཅིག་དེ་བ་ཅིག་ལ་ཚགས་དང་ཚིགས་དང་ག་དེ་ཅིག་སྲང་ཚང་མ་ལ་ཡང་ཕན་དེ་ཉིད། རིག་པ་ལ་ཡིན་པ་ནི་ངལ་གསོ་ཐེབས་འགྲོ་གི་རེད་པ་ལ། དེབ་ཤ་སྟག་ཀློག་ཅིག་བལྟས་ན་དགའ་རོགས་ཡང་ལྐུགས་པ་ཆགས་འགྲོ་རེད་པ་ལ། དེབ་ཤ་སྟག་བལྟས་ཅིག་བལྟས་དགའ་རོགས་ཅིག་ནི་ཨ་ནི་དེ་བསམ་རྒྱུ་དྲན་རྒྱུ་ཞེ་དྲག་མེད་དེ་ཉིད། མི་སློབ་སྦྱོང་མཐོན་པོ་ཞེ་པོ་ཐོན་དེ་ཉིད་ཁ་ཤས་སྨྱོ་ཅིག་བསྡད་པ་ཡོད་རེད་ད། དཔེ་སྨྱོ་ཕྱིན་པ་དེ་འདྲ་ཡོད་རེད། དེ་ཚད་དང་མཚམས་མེད་པ་སྐད་ཆ་རེད་པ། འོ་དེ་འདྲའི་ལྟ་བུ་མ་སོང་ཡ་དགོས་ཡ། ང་ཚོ་སྤྱི་ཚོགས་ནང་ཚང་མ་དགོས་རེད་པ། རྩེད་མོ་རྩེ་ཤེས་པ་དགོས་རེད། གཞས་བཏང་ཤེས་པ་དགོས་རེད། འོ་དེ་བ་ཅིག་ལ་ཆང་འཐུང་ན་ཡི་ཏོག་ཙམ་ཏོག་ཙམ་འཐུང་ཤེས་པ་བྱེད་དགོས་རེད་པ། ཡིན་དེ་ད་མཚམས་དང་ཚོད་མེད་ཅིག་བསྡད་ན་ཨ་ནི་ཕན་ཐོགས་ཡ་ཡོད་མ་རེད། ཁ་ཤས་བསམ་བློའི་ནང་ལ་འདི་འཁྱེར་འདུག་མི་ཡིས་ཆང་འཐུང་ན་མ་འགྲིག་ཡ་བྱས། རང་ཆང་འཐུང་ན་འགྲིག་གི་ཡོད་པ་འདུག་པ་ལ། ཁ་ཤས་དེ་འདྲས། འགའ་ཤས་ལ་ཆང་འཐུང་དུས་ཀླད་པ་ལ་རྒྱབ་འགྲོ་རེད། འགའ་ཤས་ཆང་སྙིང་ལ་རྒྱབ་འགྲོ་རེད། མགོ་ལོག་ཚིག་ཡོད་རེད། ཆང་དེ་བདུད་རྩི་བྱས་ནས་སོ་སོ་འཕྲོད་བསྟེན་ལ་ཕན་པ་ཅིག་ཡིན་པ་ཡིན་ན་ཁོས་ཕན་གྱི་ཡོད་རེད། བསམ་བློ་ལ་བདེ་སྐྱིད་ཅིག་སླེབས་ཀྱི་ཡོད་ཀྱི་རེད། གཟུགས་པོ་ལ་ངལ་གསོ་ཅིག་ཐེབས་ཀྱི་ཡོད་རེད། ཁོ་འཐུང་ཡག་གི་རིན་ཐང་དེ་བསྡད་ཀྱི་རེད་བ། ང་ཚོ་སྐབས་རེ་འདི་འདྲས་མི་འདུག་ག། ཁ་ཤས་ཅིག་ཨོ་ད་ཁོ་ཆང་ཁ་རག་ཡོད་མ་རེད་ད། དེ་རག་ཚར་ན་ཁོ་སྨྱོ་འགྲོ་གི་རེད་ད། དེ་འདྲའི་རིགས་འདུག་ག། ད་དེ་ཚོ་ཚང་མ་ང་ཚོ་དབྱེ་བསལ་གནང་ཐུབ་དགོས་ཡ་དང་། གཞོན་ནུ་རྣམ་པ་ཚོ་ལ་ཐུགས་འགན་ཧ་ལས་པ་ཆེན་པོ་ཡོད་རེད། བྱས་ཙང་ཆེན་པོ་དེ་ཚོ་ཁྱེད་ཚོས་ངོ་འཕྲོད་པ་གནང་དགོས་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད་ཤག། བྱས་ཙང་དེ་རིང་རྣམ་པ་ཚོ་མཇལ་བ་དགའ་པོ་བྱུང་། ངས་འདིར་ཚིག་ཁ་ཤས་ཤིག་རྣམ་པ་ཚོར་ཞུས་པ་ཡིན། དེའི་ནང་ནས་ཏོག་ཙམ་ཅིག་ཐུགས་ཕན་གསོས་པ་ཡོད་ན། དགོངས་པ་ལ་བཞག་ནས་ལག་ལེན་ལ་ག་རེ་འཁེལ་ཡ་འདུག་དགོངས་པ་བཞེས་ན། ཕན་ཐོགས་ཡ་མི་འདུག་བསམ་པ་ཡིན་ན། ཁོ་དེ་གཡུག་བཞག་ན་ཁྱད་པར་རྩ་ནས་མེད་པ་རེད་བསམ་འདུག། བྱས་ཙང་དེ་དུས་དེར་རྣམ་པ་ཚོས་དོ་སྣང་བྱས་པ་དེ་ལ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། Ngodula hat hier euch ein paar seine Gedanken mitgeteilt und er ist zuversichtlich, weil wenn er sieht, wie ihr hier reingekommen seid in tibetische Tracht und wie ihr auch eure Verhalten, Mimik, und das hat ihn sehr beeindruckt und er ist zuversichtlich deswegen. Und er möchte vielleicht auch noch sagen, dass wir vielleicht nicht vergessen sollten, dass wir alle Buddhisten sind. Und als Buddhisten hat man natürlich verschiedene Sachen, die wir vielleicht praktizieren sollten. Und falls aber jemand sagt, ich bin Christ, ich möchte eine andere Religion ausüben, dann ist das klar, dann muss man darüber nicht diskutieren. Aber wenn Sie dann als Buddhisten anerkennen, dann sollte man zum Beispiel, es gibt ja verschiedene Gebete, die man aussprechen sollte, oder dann Niederwerfungen. Man sollte vielleicht mindestens drei Niederwerfungen pro Tag ausführen. Und das sind so Kleinigkeiten, Praxis, die in dem buddhistische, unser buddhistische, also Praxis in unser alltäglich, das wichtig wäre. Und er hat auch gesagt, dass wir zum Beispiel uns auch daran gewöhnen sollten, dass man sich eine bestimmte Rhythmus aneignet im Leben. Es gibt ja viele Leute, die zum Beispiel viel trinken, gerne viel trinken, übermaßlich. Und dann gibt es solche, natürlich viele junge Leute, die spät ausgehen und dann schwierig früh aufzustehen und dann ist der Tag schon bereits schon vorbei. Solches maßlose Dinge schadet euch und es bringt niemanden. Und es ist natürlich, er wollte damit nicht sagen, dass man nicht ausgehen sollte oder vielleicht mal, das ist selbstverständlich, das muss man als junge Leute auch seine Freiheit genießen. Aber man sollte eben den Maß, das ist sehr wichtig, dass man im Maß, alles im Maß nimmt und nicht übertrieben. Und das ist außerordentlich wichtig und er meinte eben, er ist sehr glücklich, dass ihr da seid und wenn seine Darlegung euch etwas zugesagt hat, dann und vielleicht auch Gedanken gemacht hat, man möchte das etwas vertiefen und vielleicht später noch darüber mehr wissen, dann ist er immer bereit und man kann wieder zusammenkommen und vielleicht eine andere Veranstaltung organisieren und er ist bereit für solche Diskussionen. Und sonst im Allgemeinen ist er sehr zufrieden und hoffe, dass es euch ein paar seiner Gedanken auch mitnehmen konnte und vielleicht mal dann umsetzen könnt. ད་དྲི་བ་གནང་རྣམ་པ་ཚོ། Wenn ihr Fragen habt, dann könnt ihr stellen. རང་གཞུང་དཔལ་ལྡན་སྐུ་ངོ་དོན་གཅོད་མཆོག་ནས་ཨ་ནི་རྒྱ་ཆེན་སྒོ་མ་སྒོ་ནས་ད་ནི་ལམ་སྟོན་བཀའ་སློབ་དེ་ཟབ་མོ་གནང་བ་ལ་ཨ་ནི་ཐུབ་པའི་ད་ཚོགས་ཆུང་གི་ཚབ་བྱས་ནས་ད་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད།